ད་དེ་རྐང་བམ་གྱི་འཇིགས་པ་དེ་ལས་གྲོལ་ཉེ་བ་རེད། དེ་ནི་ཁྱོད་རང་ད་སེམས་དགའ་པོ་བྱེད་ཀྱི་རེད། ད་དེ་སྐྱིད་པོ་རེད། ད་དེ་སྐྱིད་ག་རེ་རེད། ད་དེ་དེ་ཚོ་འགུལ་སྐྱོད་བྱས་ན་དེ་ག་ལེ་ག་ལེ་དྲག་འགྲོ་གི་རེད་ཟེར་གོ། དེ་ནད་པ་ལ་སྤྲོ་བ་བྱེད་པ་གི་གཏམ་འདྲ་པོ་བཤད། དེ་འདྲ་བྱེད་དུས་ནད་པ་སེམས་དགའ་འགྲོ་གི་རེད་བ། ད་ཁོ་དེ་ནས་ཡུན་རིང་པོ་ཅིག་ལ་ད་འགུལ་སྐྱོད་དང་རྩ་ནས་བྱེད་ཆོག་གི་མ་རེད། དེ་ནི་བྱེད་ཐུབ་གི་མ་རེད། ད་རྐང་བམ་མར་བབས་ཚར་འགྲོ་དུས་དེ་ནི་ཁྱོན་ནས་འགུལ་སྐྱོད་བྱེད་ཆོག་གི་མ་རེད་ལ། ད་བྱེད་ཐུབ་གི་མ་རེད། ད་ཟུག་རྔུ་ཆེན་པོ་སྟོབས་དང་ལྡན་པ་དེ་འདྲ་པོ་བྱེད་པ་རེད། དེ་ད་རན་དེ་ཏོག་ཙམ་འགུལ་སྐྱོད་འདྲ་པོ་བྱེད་ཐུབ། དེ་ནི་རྐང་བམ་གྱི་ནད་གཞུག་འདྲ་པོ་ཅིག་ཆགས། དེ་འདྲ་བྱེད་དུས་ཨ་ནི་སེམས་ལ་སྤྲོ་བ་འདྲ་ཅིག་སྐྱེ། འོ་དེ་ནི་ཁོ་རང་ནད་པ་ལ་སྤྲོ་བ་འདྲ་ཅིག་སྐྱེ་ཡོང་དུས་དེ་ཁོ་རང་གི་རང་བཞིན་གྱིས་དེ་ག་ལེ་ག་ལེ་དེ་ནས་བྱེད་ཡོང་གི་རེད། ཉིན་རེ་བཞིན་འགུལ་སྐྱོད་འགྲོ་འདུག་གང་ནུས་ཇེ་དྲག་ཏུ་གཏོང་བ་ལས་རང་བཞིན་འདུག་མི་རུང་ཅེས། ལངས་འདུག་ཐུབ་མཚམས་ནས་སེམས་གསོའི་བུ་ཏོ། ད་དེ་ཆོ་ག་བྱེད་དགོས་པ། གཤམ་གསལ་གྱི་ཆོ་ག། འོ་ད་དེ་གཤམ་གྱི་ཆོ་ག་དེ་ད་འདི་རེད། ལངས་འདུག་ཐུབ་མཚམས་ནས་སེམས་གསོའི་བུ་ཏོ་ཟེར། ད་སེམས་གསོའི་བུ་ཏོ་ཟེར་རྒྱུ་དེ་དེ་ནས་བྱང་གི་སེམས་གསོ་ཟེར། ད་དེང་སང་ཡིན་ན་དེ་ནས་བོད་ཀྱི་ལྷ་ས་ནས་ཕར་ཏོག་ཙམ་འགྲོ་ས་དེ་ལ་དེ་ནི་འདམ་གཞུང་རྫོང་ཟེར་གྱི་ཡོད། འདམ་གཞུང་གི་ཕར་འགྲོ་ས་དེ་ལ་དེ་ནི་བྱང་གི་གནམ་མཚོ་ཕྱུག་མོ་ཟེར། གནམ་མཚོ་ནས་ཕར་འགྲོ་ས་དེ་ལ་དེ་ནི་སེམས་མཚོ་ཟེར་ནས་དེ་ནི་མཚོ་དེ་འདྲ་ཅིག་གི་མིང་རེད། ད་བྱང་གི་སེམས་མཚོ་ཟེར། ད་སྔོན་མ་ཡིན་ན་མངའ་རིས་ཀྱི་ས་ཆ་གི་དེ་འདྲ་ཅིག་ཡིན་པ་རེད་འདུག། འོ་ད་སྔོན་མ་ཡིན་ན་དེ་ག་རེ་ཟེར་རེད་གོ། ནགས་ཚང་ཟེར་ས་དེ་གི་ས་ཆ་འདྲ་པོ་ཅིག། མངའ་རིས་ཀྱི་ས་ཆ་ཁོངས་འདྲ་པོ་ཅིག་རེད་འདུག། ད་དེང་སང་དེ་ཕ། ནག་ཆུ་གི་ཁོངས་འདྲ་པོ་ཅིག་དེ་འདྲ་རེད་འདུག། ད་དེ་སེམས་མཚོ་ཟེར་ས་དེ་ལ་དེ་མཚོ་དེ་འདྲ་ཅིག་གི་ཁ་ལ་ཆགས་དེ་ལ་སེམས་གསོའི་བུ་ཏོ་ཟེར། ད་བུ་ཏོ་ནང་གི་མཆོག་ཏུ་གྱུར་པ་དེ་ད་དེ་ཡིན་ཟེར། སེ་བུར་ཟེར། འོ་དེ་སེམས་གསོའི་བུ་ཏོ་བྱས། གཞུང་མཁན་བྱས། རྒྱ་གར་བྱས། འོ་ད་རྒྱ་གར། འོ་དེ་ནས་སེམས་གསོའི་བུ་ཏོ་ཟེར་གྱི་དེ་དང་ཅིག་བྱས། དེ་ནས་རྒྱ་གར་ནི་རྒྱ་བྱེད་ཀྱི་མིང་གི་རྣམ་གྲངས་ཡིན་པ། འོ་དེ་རྒྱ་གར་ཟེར་གྱི་དེ་རྒྱ་བྱེད་ཀྱི་མིང་གི་རྣམ་གྲངས་རེད། གཞུང་མཁན་དང་རྒྱ་བྱེད་དང་ད་དེ་ཚོ་ཐམས་ཅད་དེ་དམར་པོ་གསུམ་གྱི་ནང་ལ་ཡོད་པ། ད་དེ་རྒྱ་བྱེད་ཀྱི་མིང་གི་རྣམ་གྲངས་ཡིན་པ་རེད། ད་རྒྱ་བྱེད་ཀྱི་མིང་གི་རྣམ་གྲངས་ནང་ལ་ཟླ་བའི་འོད་ཟེར་ལས་ཁྱབ་འཇུག་རིག་མ་རྒྱ་གར་དང་། ལྷ་མོའི་འདམ་ཚན་སྲིན་པོའི་ཁྲག། ཚོས་དང་རྒྱ་མཚོའི་ཕོ་ཚོད་རྣམས། རྒྱ་བྱེད་མིང་གི་རྣམ་གྲངས་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན། འོ་དེ་རྒྱ་གར་ཟེར་རྒྱུ་དེ་རྒྱ་བྱེད་ཀྱི་མིང་གི་རྣམ་གྲངས་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་སེམས་གསོའི་བུ་ཏོ་བྱས། གཞུང་མཁན་བྱས། རྒྱ་གར་དེ་རྒྱ་བྱེད་ཀྱི་མིང་གི་རྣམ་གྲངས་བྱས། འོ་སྐྱུམ་ཚ་བྱས། བྱུག་པ་སེར་པོ་བཞི་པ་ཟེར། ད་སེར་པོ་བཞི་པ་ཟེར་སེམས་གསོའི་བུ་ཏོ་དེ་གི་གཙོ་བོ་བྱས་དུས་སེར་པོ་བཞི་པ་ཅེས་བརྗོད་པ་ཡིན་པ་རེད། དེ་ནས་ལབ་རོ། ད་ལབ་རོ་སྔོན་མ་གི་དེ་ལབ་རོ་ཡོད་པ། ད་དེ་ལ་ཕུག་དེ་གཏོང་དུས་རོ་མ་དེ་ལ་ལབ་རོ་དེ། ལབ་རོ་བྱས། སྔོ་ཁྲ་ཁྲོག་པའི་ཁུ་བ། ཁུ་བ་དང་བསྲེས་བྱས། ལབ་རོ་དང་སྔོ་ཁྲ་ཁྲོག་པའི་གི་ཁུ་བ་དེ་ཀྱང་བསྲེས། ད་སྔོ་ཁྲ་ཁྲོག་པ་དེ་དུས་སུ་བཏུས་པ་དེ་འདྲ་བྱས། ཁྲ་ཁྲོག་པའི་ཁུ་བ་དང་བསྲེས། ཚོགས་འཛིན་བྱས། ད་ཚོགས་འཛིན་དེ་སེམས་ཅན་བཞག་ན་འགྲིག་གི་རེད་དེ། ད་ཚོགས་འཛིན་དེ་གཙོ་ཆེ་བ་དེ། དེ་ད་ལྟ་གོང་གི་བཤད་པ་ལྟ་བུ་དེ། བག་ཕྱེ་དེ་བྱས། ད་བག་ཕྱེ་དེ་དེ་ནི་ཤིན་ཏུ་མང་མི་ཉན་པ་དེ་འདྲ་བྱས། ཚོགས་འཛིན་བྱས། ད་ཚོགས་འཛིན་པ་ཟེར་གོ་དུས་ག་རེ་ཟེར་ཟེར་ན། དེ་ནས་ལབ་རོ་དང་སྔོ་ཁྲ་ཁྲོག་པ་གི་ཁུ་བ་དང་དེ་ཚོ་བསྲེས་ནས། ད་དེ་གཟུགས་པོ་ཁ་ལ་ཕར་འཇབ་བྱས་ན་སྡོད་ཐུབ་ཀྱི་མ་རེད་བ། དེ་སྡོད་ཐུབ་པ་གི་ཆེད་དུ་དེ་ནས་ཕར་འབྱར་ནས་གནས་ཐུབ་པ་དེ་ལ་ཚོགས་འཛིན་པ་ཟེར། འོ་དེ་ཚོགས་འཛིན་དེ་དེ་བག་ཕྱེ་བྱས། ཚོགས་འཛིན་གྱི་དྲོན་མོ་བྱས་ཟེར། ད་དྲོ་ཟེར་གྱི་ད་ག་རེ་ཟེར་གི་རེད། ཕར་ལུས་པོ་ལ་ཕར་བཞག་དགོས་དུས་དེ་འཁྱག་མི་བདེ་བ་དེ་འདྲ་དྲོན་མོ་བྱས། སྐྲངས་པ་ག་ཡོད་ནད་པའི་རྐྱེན་གྱིས་བཀྲུས་པའི་སྟེང་། ད་སྐྲངས་པ་ག་ཡོད་དེ་ཐོག་མར་ནད་པའི་རྐྱེན་གྱིས་བཀྲུས། ནད་པ་རང་ཉིད་ཀྱི་རྐྱེན་གྱིས་དེ་བཀྲུས། དེ་བཀྲུས་ཚར་བའི་རྗེས་སུ་ལ་ད་གོང་གི་སྨན་དེ། དེ་ནས་སེར་བུར་བཞི་པ་དང་ལབ་རོ་སྔོ་ཁྲ་ཁྲོག་པའི་ཁུ་བ་དེ་ཚོ་བསྲེས། དེ་ནས་ཚོགས་འཛིན་བག་ཕྱེ་ཏོག་ཙམ་ཅིག་བསྲེས། འོ་དེའི་སྟེང་དུ་དེ་ནས་བསམ་དུག་བ་ཀོ་ཙམ་ད་མཐུག་པོ་རེད་བ། བ་ཡི་ཀོ་བ་ཙམ་གྱིས་བྱུགས། ད་དེ་ནས་བྱུག་པའི་འཇའ་དེ་བྱ། འཇའ་དེ་བྱ་ཚར་བའི་རྗེས་སུ་བ་ཀོ་ཙམ་བསམ་དུག་བྱུགས་ཚར་བའི་རྗེས་སུ་ལ་དེ་ནས་རས་དེ་འདྲས། ད་སྣབས་རས་གཙང་མའི་དཀྲིས་ལ་ཉི་མར་སྲོ་ཟེར། ད་སྣབས་རས་དེ་རས་དེ་སྲབ་སྲབ་དེ་འདྲ་ཅིག་དགོས་ཀྱི་རེད། ད་དེ་སེང་རས་དེ་འདྲ་ཅིག། འོ་དེ་སེང་རས་དེ་འདྲ་རས་སྲབ་སྲབ་དེ་འདྲ་ཅིག། དེ་ནས་གཙང་མ་དེ་འདྲ་ཅིག་གི་དེ་ནས་ བྱུག་པ་ག་བརྒྱབ་ཡོད་ན་དེ་ཚོ་གི་སྟེང་ལ་དེ་ནི་མར་དཀྲིས། དཀྲིས་ནས་དེའི་སྟེང་དུ་དེ་ནི་སྐུད་པ་སྣ་མ་དེ་འདྲ་ཅིག་གིས་དམ་ལུགས་རན་པར་ཅིག་བྱས། དམ་ཆེ་སོང་ན་དེ་ནི་ཡང་ཡག་པོ་ཡོད་མ་རེད། ད་འདི་ཧ་ཅང་དམ་པ་དེ་དམ་རུང་མ་རེད། དེ་འདྲ་ཡིན་དུས་དམ་ལུགས་དེ་རན་པར་བྱས། མར་དེ་རང་བཞིན་གྱིས་ཞི་མི་འགྲོ་བ་དེ་འདྲ་ཅིག་ལྷོད་ཚད་ཀྱི་དེ་དེ་བྱས། དེ་ནས་ཉི་མ་ནང་ལ་ལུས་པོ་སྟོད་དེ་ལ་ཉི་མ་མ་ཕོག་བྱས། ཁོག་སྨད་དེ་ལ་ཉི་མ་ཕོག་པ་བྱས། ཉི་མར་སྲོ་བྱས། ཁོག་སྟོད་ལ་མེ་ཉི་མ་ཕོག་པ་བྱ་ཟེར། ད་ཡང་ཁྲག་རླུང་གི་ནད་དེ་སྟོད་འཚངས་ཀྱི་ནད་གཞི་དེ་ཚོ་རུ་གདོང་མི་ཡོང་བའི་ཆེད་དུ་ལ། དེ་ནས་ཁོག་སྟོད་ལ་ཉི་མ་མ་ཕོག་པ་བྱ་ཟེར་གསུངས་ཡིན་པ་རེད། གཉེན་བཤེས་ཁྱེར་ན་གང་གིས་བསྟེན་ཟེར། ད་དེ་ནས་ད་རུང་དེ་སྐྲངས་མདོག་དེ་ཚོ་དམར་སྨུག་འདྲ་པོ་དེ་ཆེན་པོ་ཡིན་པ་དང་། དེ་ནས་ཁབ་ཐག་གི་ནང་ལ་དྲི་ཆུ་དམར་སེར་འདྲ་པོ་ཡོད་པ་དང་། དེ་ནས་སྐུ་ཡང་མཐུག་པ་དེ་ལྟ་བུ་ཡོད་པ་དང་། དེ་ནས་རྩ་ལ་ལྟ་དུས་དེ་ནས་གཉན་གྱི་ཤས་ཆེ་བ་འདྲ་པོ་དེ་འདྲ་ཡོད་ན་ནི། དེ་ནས་གང་གི་སྟེང་ལ། ད་གང་གི་སྟེང་ལ་ག་རེ་ཟེར། ད་ལྟ་བྱུག་པ་དེ་སྲད་བུར་བཞི་པ་གི་སྟེང་དུ་ལ། ད་སྲད་བུ་བཞི་པ་ལ་སོགས་པ་དེ་འདྲ་བ་ཡོད་པ་དེ། སྲད་བུ་བཞི་པ་ལ་སོགས་པ་དེ་གང་གི་བྱུག་པ་དེ་ཡི་སྟེང་དུ། དེ་ནས་སྨན་ཆེན་དེ་བོང་ང་ནག་པོ་བྱས། སྨན་ཆེན་དེ་བོང་ང་ནག་པོ་བྱས། འོ་རས་སྐྱ་པ་བྱས། དེ་ནས་སྔོ་སྐྱ་ཆུ་པ་བྱས། ཧོང་ལེན་བྱས། ཐ་ནུ་བྱས། དེ་ནས་སྟག་ཤ་དེ་ལ་སྟག་ཤ་དཀར་པོ་དང་ནག་པོ་གཉིས་ཡོད་པ། ད་འདིའི་སྐབས་སྟག་ཤ་ནག་པོ་དེ། འབྱར་བག་གི་ཚིལ་དང་ལྡན་པ་བོང་དེ་མཐོ་གང་རེ་ཙམ་ཡར་སྐྱེས་བསྡད་པ་དེ་འདྲས། འོ་ད་ལག་པ་གི་ཚུར་རྐྱོང་ཡིན་ཟེར་ལ་འབྱར་བག་ཆེན་པོ་ཡོད་བསྡད་པ། སྣོམ་ན་དྲི་མ་དེ་ནས་ངན་པ་མནམ་བསྡད་པ། ད་ལྟ་སྟག་ཤ་ནག་པོ་དེ་དགོས་པ་ཡིན་པ་རེད། ད་གཉན་དེ་འཇོམས་དགོས་རེད་བ། འོ་དེ་འདྲ་ཡིན་དུས་སྟག་ཤ་ན་མནན་བྱས། འོ་དེ་སྐྲངས་པ་སྲ་ཞིང་མདོག་ནག་ན། ད་ནི་སྐྲངས་པ་དེ་མདོག་དང་སྲ་ཞིང་ཁ་དོག་ནག་པོ་དེ་འདྲ་བྱུང་ན་ནི་རྡོ་སྨན་རིགས་ཚོགས་ཚད་བྱས། ད་རྡོ་སྨན་གྱི་རིགས་ཚོགས་ཚད་ཟེར་གོང་དུ་དེ་ནས་ཅོང་ཞི་བྱས། འོ་དེ་ནས་ད་ཅོང་ཞི་ལ་སོགས་པ་ད་རྡོ་སྨན་གྱི་རིགས་དེ་དུ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་དྲི་མེད་ཞིབ་ཁྲིད་ནང་ལ། རྡོ་སྨན་རིགས་མི་འདྲ་བ་དང་ནང་གསེས་རིགས་མི་འདྲ་བ་60་གསུངས་ཡོད་པ། འོ་ད་དེ་ག་ཚད་ཚོགས་ཚོགས་བྱས་ནས་ག་ཚད་ཚོགས་ཚོགས་བྱས། འོ་ད་རྡོ་དེ་ཚོ་གི་དེ་ནས་ཆུ་བ་དང་རྒྱུས་པ་ཐམས་ཅད་དེ་དེ་ནས་མར་འཁུམས་པ་ཐམས་ཅད་དེ་འདུ་འགྲོ་ཡོད་རེད། འདུ་འགྲོ་རྡོ་བཞུ་ཟེར་དེ་བྱས་ཚར་འགྲོ་དུས་དེ་ནས། སྐྲངས་པ་སྲ་བ་ཐམས་ཅད་དེ་མར་གཞོམ། ཆུ་རྒྱུས་ཞག་རིང་སུ་གྱུར་པ་ཐམས་ཅད་དེ་ཆུ་རྒྱུས་དེ་མཉེན་པོར་བྱེད། འོ་དེ་འདྲ་དེ་འདྲ་བོ་ཅིག་འབྱུང་ཡོད་པ་རེད། བྱས་ཙང་རྒྱུ་མཚན་དེའི་ཆེད་དུ་རྡོ་སྨན་རིགས་ཚོགས་ཚད་བྱས། ད་དེ་རྡོ་གི་སྨན་དེ་ཚོ་བར་ནོ་རྡོ་རྒྱུན་འཐེན་རྒྱུ་ཆུ་བ་སོགས་ཟེར་ཡ་འདྲ་བོ་དང་ལུས་པོ་མེ་དང་དེ་བཞིན་ཁྱེད་ཀྱི་སེམས་ཉིད་འདྲ་བོ་དེ་འདྲ་བོ་བྱས་པ། འོ་དེ་ལྟ་བུ་བྱས། དེ་ནས་སྨུག་པོ་སྦ་རྒྱ་ཕོ་བ་མོ་བ་གཉིས་ཆུ་སྲིན་བུ་ཕྲན་སྐེམ་ཞིང་སླ་བ་འཛིན། དཀར་པོ་སྦ་རྒྱ་དཀར་པོ་ཁྱི་ཐོག་དང་སྨུག་པོ་ཁྱི་ཐོག་ལ་སོགས་དེ་དང་འདྲ། གོང་ཐིག་དེ་བཞིན་གཅིན་པའི་ཚ་བ་སེལ། བེ་ནཱ་རུས་སྦྱོར་སྨན་དཔྱད་ཤ་འོ་ཞིང་སྨན་རྩི་ར་ཡི་རུས་པའི་ཚ་བ་སེལ། དེ་ནས་འོ་དེ་ལྟ་བུ་ཅིག་དེ་ལྟ་བུ་མང་པོ་ཅིག་རྡོ་སྨན་རིགས་ཡོད་པ་དེ་དག་ཐམས་ཅད་དེ་རྡོ་སྨན་ག་ཚད་ཚོགས་ཚོགས་བྱས་ནས་ད་དེའི་ནང་ལ་མནན། འོ་དེའི་ཐོག་གོང་གི་སྨན་དེ་ཚོ་ཐོག་མནན་པ་དགོས་པ་ཡིན་པ་རེད། འོ་ད་དེ་ཚོ་གི་མར་དེ་ནས་སྐྲངས་པ་ཐམས་ཅད་སྲ་མོ་དེ་ཚོ་དེ་མཉེན་པར་བྱེད། ཆུ་རྒྱུས་རེངས་སྐུམ་གྱུར་པ་ཐམས་ཅད་དེ་མཉེན་པར་བྱེད་པ་གི་ད་ནུས་པ་ཐོན་པ་ཡིན་པ། ད་སྐྲངས་པ་ཤ་སོགས་ཡིན་ན་ནི་སྐྲངས་པ་ཤ་སོགས་ལ་ཆུ་སེར་སྨན་སོགས་མནན་ཟེར། ད་སྐྲངས་པ་ཤ་སོགས་བྱུང་ཡིན་ན་ནི་གོང་གི་སྨན་གྱི་སྟེང་དུ་ལ་དེ་ནས་ཆུ་སེར་སྨན་གསུམ་བྱས། འོལ་ཁ་དང་ཐ་ཁ་རྡོ་རྗེ་སོ་མ་ར་གསུམ་ལ་ཆུ་སེར་སྨན་གསུམ་ཞེས་བརྗོད་པ་ཡིན་པ། ཆུ་སེར་འཇོམས་པའི་གཉེན་པོ་སྨན་གསུམ་དེ་མནན་བྱས། འོ་ད་རྡོ་སྨན་ལ་བྱུང་སྟེ་གཡའ་སྔོན་རུ་བ་རྫ་དམར་ཅུང་ཟད་བསྲེས་ནས་གཏོང་བ་མན་ངག་ཡིན་བྱས། ད་རྡོ་སྨན་མནན་པ་དེ་ནང་ལ་དེ་ནི་གོང་དུ་རྡོ་སྨན་རིགས་ཚོགས་ཚད་མནན་ཟེར་རྒྱུ་དེ་ནང་རྡོ་སྨན་ལ་བྱས། བྱུང་སྟེ་གཡའ་སྔོན་ཁ་བྱང་ལ་བལྟས་བསྡད་པ་གི་དེ་སྲིབ་ལ་ཉི་མ་མི་འཆར་བ་ཡི་གི་གནས་དེ་ལ་ཡོད་བསྡད་པ་དེ་གཡའ་མ་སྔོན་པོ། ད་གཡའ་འབག་ཟེར་ནས་ང་རང་ཚོ་བོད་པའི་གི་ཁང་པ་གི་བེ་ཀ་ལ་གཏོང་ཡ་དེ་འདྲས་ཀྱི་རྡོ་སྔོན་པོ་དེ་འདྲས་ཀྱི་ཡོད་པ། འོ་དེ་དེ་ནས་བྱུང་སྟེ་གཡའ་མ་སྔོན་པོ་རུ་བ་ཟེར་གོ། ད་ལོ་མང་པོ་དེ་འདྲས་ས་འོག་ལ་དེ་ནས་ད་རྡོ་དེ་ཚོ་ཡུན་རིང་པོ་དེ་འདྲས་ལས་བསྡད་པ་དེ་ཚོ་གཡའ་སྔོན་རུལ་སོང་བ་དེ་འདྲས་ཕར་ཐུག་ཚུ་བྱེད་དུས་ཆག་འགྲོ་བ་དེ་འདྲས། འོ་དེ་གཡའ་མ་རིགས་ཀྱི་དེ་ནས་ཐུག་ཚུ་བྱེད་དུས་ཆག་འགྲོ་མཁན་དེ་ཡོད་པ་རེད། ད་གཡའ་སྔོན་རུ་བ་ཟེར། འོ་དེ་འདྲས་ཀྱི་རྫ་དམར་ཅུང་ཟད་བསྲེས་ནས། རྫ་དམར་ཅུང་ཟད་བསྲེས་ནས་ཟེར། རྫ་དམར་ནང་ལ་དེ་ནས་ཅུང་ཟད་བསྲེས་ནས་གཏོང་བ། མན་ངག་ཡིན་ཟེར། རྫ་མ་ནང་ལ་ད་ཅུང་ཟད་བསྔོགས་ནས། གཏོང་བ་མན་ངག་ཡིན་གསུངས་པ་རེད། ཞྭ་ཤིན་ཏུ་རིན་དཀའ་བ། ད་ཤིན་ཏུ་ཞྭ་དེ་ཡ། དེ་ནི་ཆུ་རྒྱུས་དེ་རིན་གོང་འདྲ་པོ་དེ་འདྲ་བྱུང་ནས་ད་རུང་རྐང་པ་ཡ་འཛུགས་མི་ཐུབ་པ། འགྲོ་ཤུགས་བྱེད་མི་ཐུབ་པ། ཞྭ་ཤིན་ཏུ་རིན་དཀའ་བའི་རིགས་ལ་བྱི་རིལ་ཆུ་མིག་བརྡོལ་བའི་ཆོ་ག་ཟབ་ཟེར། ད་བྱི་རིལ་ཆུ་མིག་བརྡོལ་བ་ཟེར། རྗེ་བཙུན་ཟུང་དཀར་མཉམ་ཉིད་རྡོ་རྗེ་གིས་མཛད་པའི། དེ་ནས་མན་ངག་བྱེ་བ་རིས་སུ་ནང་སྨོས་པའི་བྱི་རིལ་ཆུ་མིག་བརྡོལ་བ་ཟེར། ད་ཆུ་མིག་བརྡོལ་བ་ཟེར་ནས་རྐང་པ་དེ། དེ་ནས་སླར་ཡང་ནད་ལོག་མི་བྱེད་པའི་དེ་ཆོ་ག་དེ་ལ་ཆུ་མིག་བརྡོལ་བ་ཟེར་ཡོད་པ་རེད། འོ་དེ་འཆི་མེད་བདུད་རྩིའི་བཅུད་ལེན་ལས་བྱི་རིལ་ཆུ་མིག་བརྡོལ་བའི་ཆོ་ག་ནི། རུས་ཆེན་གསུམ་གྱི་འཕྲུལ་ལྟར་དང་ཟེར། ད་རུས་ཆེན་གསུམ་ཟེར་རྒྱུ་དེ། མིའི་རུས་པ་དང་གཅིག་རྟ་ཡི་རུས་པ་དང་གཉིས། ཁྱི། སོ་སོའི་རུས་པ་ནུས་བསྲེགས་བྱས་པ་བྱས། ནུས་བསྲེགས་བྱས་པ་ཟེར་འོང་དུས་དེ་ནས་བུམ་པ་ནང་བླུགས་ནས་དེ་ནས་ཁ་དེ་དམ་པར་བསྡམས་ནས་ཕྱི་ལ་དུ་བ་མི་ཤོར་བ་བྱས་པ་དེ་ལ་ནུས་བསྲེགས་བྱས། ནུས་བསྲེགས་ཐལ་བ་ཟེར། འོ་དེ་ལྟ་བུ་ཡིན་པ། ད་རུས་ཆེན་གསུམ་ཟེར་འོང་དུས་འོ་མི་རྟ་ཁྱི་གསུམ་གྱི་རུས་པ་བྱས། འཕྲུལ་ཐལ་དང་། མི་རྟ་གསུམ་གྱི་འཕྲུལ་ཐལ་དང་ཟེར། འཕྲུལ་ཐལ་ཟེར་འོང་དུས་འཕྲུ་བསྲེགས་བྱས་པའི་ཐལ་བ་བྱས། ད་སྦུབ་བསྲེགས་བྱས་པའི་ཐལ་བ་དང་ནུས་བསྲེགས་བྱས་པ་དང་འཕྲུལ་ཐལ་ཟེར། ཡང་དེ་རྐྱང་བཞིན་འཕྲུལ་ཐལ་འདྲ་པོ་དེ་འདྲ་གོ་མི་ཉན་ད། རུས་ཆེན་གསུམ་གྱི་འཕྲུལ་ཐལ་དང་ཟེར། དེ་ནི་འཕྲུལ་མེད་འཕྲུལ་ཐལ་འཕྲུལ་ཟེར་དེ་འདྲ་ཡོད་བ། འོ་ད་དེ་ནི་རུས་ཆེན་གསུམ་གྱི་འཕྲུལ་ཐལ་ཟེར་གྱི་དེ་སྦུབ་བསྲེགས་བྱས་པའི་ཐལ་བ་དེ། ནུས་བསྲེགས་བྱས་པའི་ཐལ་བ་དེ་བྱས། འོ་རུས་ཆེན་གསུམ་གྱི་འཕྲུལ་ཐལ་དང་། གཡའ་སྔོན་བསྲེགས་བྱས་རྟ་རྐང་ངམ་བྱས། ད་གཡའ་པ་སྔོན་པོ། གཡའ་པ་སྔོན་པོ་དེ་འདྲ། བྱང་ལྟའི་གཡའ་པ་སྔོན་པོ་དེ་འདྲ་གཡའ་རོ་ད་ལྟ་ཡོད་ཟེར་གྱི་གསུངས་མི་འདུག་འོ་དེ་གཡའ་སྔོན་བསྲེགས་པ། བསྲེགས་བྱས་དེ། དེ་ནས་རྟ་རྐང་ངམ་རྟ་ཡི་རྐང་མ་ངམ། འབྲུ་མར་རྙིང་པ་བཞབས་བྱས་ལ་ཟེར། སྐྲངས་པའི་ཡུལ་ཀུན་ཁྱབ་པར་བྱུག་ཉི་མ་ལ་ནི་རྩི་ཧྲོག་བསྲེག་ཟེར། ཉི་མ་ལ་ཉི་མ་ནང་ལ་ཕར་བསྟན་ནས་དེ་ནས་ཧྲོག་ཟེར་གྱི་ཕར་ཉི་མ་ལ་བསྟན་ནས། དེ་ནས་ཉི་མའི་ངད་དེ་ལ་བསྲེག་དགོས་ཟེར། ད་ཕར་ཉི་མ་ལ་ནི་རྩི་ཧྲོག་བསྲེག་ཟེར། ད་རྩི་ཧྲོག་བསྲེག་ཟེར་གྱི་ཚབ། དང་པོ་བདུག་ཅིང་བར་དུ་སྨྱུང་ཟེར། དང་པོ་བདུག་ཅིང་ཟེར། ད་དང་པོ་བདུག་ཅིང་ཟེར་དེ་ཅུང་ཟད་བྱུག་པ་གི་མིང་ཡིན་གསུངས་རེད། དང་པོ་ཅུང་ཟད་ཀྱི་བར་བྱུག་ཟེར་གྱི་བྱས། དེ་གཉིས་པ་དེ་ལ་འཕྲོད་པ་གི་རྟགས་འདྲ་པོ་དེ་འདྲ་བྱུང་སོང་ན་དེ་ནས་བར་ག་ལ་སྙོམས་པ་ཅིག་བྱུག་ད་དེ་གི་ཕན་ངོ་འདྲ་པོ་ཤེས་པ་དེ་འདྲ་ཅིག་བྱུང་སོང་ན་དེ་ནས་ཐ་མ་དེ་མདོག་འགྱུར་བ་དེ་འདྲ་བྱས་ནས་པགས་པ་དེ་ཚོ་མི་མངོན་པ་དེ་འདྲ་བྱུང་ནས་རིམ་བཞིན་རིམ་བཞིན་མཐུག་རུ་གཏོང་དགོས་པ་བྱེད་ཅེས། ཐ་མ་མདོག་འགྱུར་བྱུག་ལ་ལྟེམ་ཟེར། ད་ལྟེམ་ཟེར་གྱི་དེ་ཕར་སིམ་པ་འདྲ་པོ་དེ་འདྲ་བྱེད། དེ་ནི་ཕྱིས་སུ་ལྡང་མི་འགྱུར་རོ། འོ་ད་ཞེས་གསུངས་པའི་བཟོ་དེ་དེ་ལ་བྱི་རིལ་ཆུ་མིག་བརྡོལ་བའི་ཆོ་ག་བྱེད། འོ་ད་དེ་བྱི་རིལ་ཆུ་མིག་བརྡོལ་བའི་ཆོ་ག་ཡིན་པ་རེད། ཚབས་ཆེན་རིགས་ལ་རྗེས་གཅོད་གུ་གུལ་བྱུག་པའི་སྟེང་། ད་ཚབས་ཆེན་པོ་གི་རིགས། ད་ཚབས་ག་རེ་ཆེ་བ་རེད། ད་འགུལ་ཤུགས་རྩ་བ་ནས་བྱེད་མི་ཐུབ་པ་ཞག་རང་དཀའ་བ། འོ་ད་དེ་ནི་ཤིན་ཏུ་ཚབས་ཆེན་པོ་གི་རིགས། དེ་ནི་ཆུ་རྒྱུས་ཐམས་ཅད་དེ་མ་འཁུམས་ནས་ད་རྩ་བ་ནས་ཡང་འགུལ་སྐྱོད་བྱེད་ཡ་མེད་པ་དེ་འདྲ་པོ་རིགས་ལ་དེ་ཚབས་ཆེན་པོ་རེད་བ། ད་དེ་ནི་རྐང་པ་བཞག་འགྲོ་གི་ཡོད། དེ་བྱས་ཙང་ཚབས་ཆེན་རིགས་ལ་རྗེས་གཅོད་གུར་གུམ་བྱུག་པའི་སྟེང་དུ་ཆུང་ང་། རྗེས་གཅོད་དེ་གུ་གུལ་བྱུག་པ། ད་གུ་གུལ་བྱུག་པ་ཟེར་རྒྱུ་དེ་སྤོས་དཀར་བྱུག་པ་དེ་རེད་བ། འོ་ཡ་དེ་འདྲ་ཡིན་དུས་སྤོས་དཀར་ཐལ་དཀར་རྡོ་རྗེ་སྲང་མ་ར། རུ་ཏ་འབྲས་བུ་གསུམ་དང་བ་ཤ་ཁ། ལི་ཁྲི་བྲག་ཉུལ་ཀ་ར་གུ་གུལ་སྐྱུ། དྲི་སྦྲང་ཆུ་སེར་ཀོ་ལེ་ཚ་འཁྱུག་འཇོམས་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། ད་དེ་གུ་གུལ་བྱུག་པ་དེ་སྤོས་དཀར་བྱུག་པ་ཟེར། ཡོངས་གྲགས་ལ་སྤོས་དཀར་བྱུག་པ་ཟེར་དེ་ལ། དེ་ནས་གུ་གུལ་ལ་དཀར་ནག་གཉིས་ཡོད་བ། འོ་གུ་གུལ་དཀར་ནག་གཉིས། རྒོད་ཡུངས་གཉིས། འོ་དེ་ལྟ་བུ་གཉིས་འདྲེན་གི་རེད། འོ་དེ་ནས་གུ་གུལ་དཀར་པོ་ཟེར་གྱི་དེ་དེ་སྤོས་དཀར་གྱི་མིང་གི་རྣམ་གྲངས་རེད། གུ་གུལ་ནག་པོ་ཟེར་གྱི་དེ་དེ་གུ་གུལ་ནག་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་རྒོད་པ་དེ་ལ་དེ་ནས་གུ་གུལ་རྒོད་ཡུངས་གཉིས་ཟེར་བ་འདྲ་པོ་བྱས་པ་ན་གུ་གུལ་རྒོད་པ་དེ་དེ་ནས་འོ་དེ་གུ་ནག་ལ་གོ་དགོས་པ་དང་གུ་གུལ་ཡུང་བ་དེ་དེ་སྤོས་དཀར་ལ་གོ་དགོས་པ་དེ་འདྲ་པོ་ཅིག་ཡོང་། སྐབས་འགའ་རེ་ལ་དེ་འདྲ་པོ་ཅིག་ཡོང་གི་ཡོད། ད་འདི་ཚོ་ཐམས་ཅད་དེ་ཐོས་པ་ཟེར་རྒྱུ་དེ་ཏོག་ཙམ་ཁྱེར་ན་ཡག་པོ་ཡོད་རེད། འོ། ཐོས་པ་ཟེར་རྒྱུ་ག་ཚད་ཁྱེར་ན། སློབ་དཔོན་དབྱིག་གཉེན་གྱིས་གསུངས་ཡོད་པ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཕྱེད་ནོར་གྱི་མཆོག་དགྲ་འཇོམས་རྨོངས་པ་འཇོམས་པའི་མཚོན་ཆ་ཡིན། ཀུན་ཏུ་དགོས་པ་ཨུ་དུམ་ཝ་ར་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་ད་འདི་ཚོ་ཐམས་ཅད་དེ་གཞན་མི་ཤེས་རྒྱུ་དེ་ཡོད་མ་རེད་དེ། ཐོས་པ་ཟེར་རྒྱུ་དེ་ཆེ་ཆུང་ལ་བརྟེན་ཏེ་ཐོས་པའི་ནོར་གྱིས་ཕྱུག་པ་ཟེར་རྒྱུ་དེ། འོ་དེ་འཕགས་པའི་ནོར་བདུན་གྱི་ནང་ནས་དེ། དེ་ནས་ འོ། ཐོས་པ་ཟེར་རྒྱུ་དེ། འོ་ད་དེ་འཕགས་པའི་ནོར་བདུན་གྱི་ནང་ནས་གཅིག་རེད། འོ་དེ་ཚོ་ཐམས་ཅད་དེ་ཐོས་པ་ཟེར་རྒྱུ་དེ་ག་ཚད་ཆེ་ན། ཨ་ནི། ཤེས་བྱ་སྒོ་དེ་ཚོ་འབྱེད་ཡོང་གི་རེད། ཤེས་བྱ་སྒོ་དེ་འབྱེད་སོང་ན་དེ་ནི། ག་ལེ་ག་ལེ་དེ་ནི་མཁས་པ་ཆགས་ཡོང་རེད། བྱས་ཙང་དེ་ཚོ་གི་རིགས་དེ་ལ་བལྟས་ཚེ་ག་རེ་ཡིན་ན་དོ་སྣང་བྱེད། འོ་དེ་འདྲ་བྱས་ན་དེ་ནི་ཐོས་པ་དེ་མང་ཙམ་བྱུང་ན་དེ་ནི་ཐོས་པའི་ནོར་ཟེར་རྒྱུ་དེ་ག་ཚད་ཕྱུག་པོ་བྱུང་ན་དེ་འདྲ་ཡག་པོ་ཡོད་རེད། འོ་ས་བཅད་རིགས་ལ་རྗེས་སྤྱོད་གུས་བཀུར་སྤྱོད་པའི་སྟེང་དུ། གུས་བཀུར་སྤྱོད་པའི་སྟེང་། རྒྱུད་ཀྱི་ཆུང་ཆེན་ལྔ་པ་བྱས། འོ་དེ་ནས་ཀླུ་བདུད་རྡོ་རྗེ་བྱས། ད་ཀླུ་བདུད་ཟེར་རྒྱུ་དེ་ཀླུ་བདུད་རྡོ་རྗེ་དཀར་པོ་གཅིག་དང་ཀླུ་བདུད་རྡོ་རྗེ་ནག་པོ་གཅིག་དང་གཉིས་ཡོད་བ། འོ་ཀླུ་བདུད་རྡོ་རྗེ་གཟའ་ཀླུ་འཕན་གདོན་འཇོམས་ཟེར། འོ་ད་ཀླུ་བདུད་རྡོ་རྗེ་ཁོ་རང་གི་ནུས་པ་དེ་གཟའ་དང་། ཀླུ་ཡི་ནད་དང་འབམ་དང་གདོན་ཐམས་ཅད་དེ་འཇོམས་ཀྱི་ཡོད་ཟེར། འོ་དེ་ནུས་པ་ཅུང་ཟད་ནོ་དེ་ལྟ་བུ་ཅིག་གསུངས་ཡོད་བ། ཀླུ་བདུད་རྡོ་རྗེ་གཟའ་ཀླུ་འཕན་གདོན་འཇོམས་ཟེར། འོ་དེ་འདྲ་ཡིན་དུས་ཀླུ་བདུད་དེ་ལ་དེ་ནས་ནང་གསེས་ཟེར་ཡ་ན་དཀར་པོ་དང་། དེ་ནི་སྔོན་པོ་གཅིག་དང་གཉིས་ཡོད་རེད། ད་དཀར་པོ་དེ་མཛེ་ནད་འདྲ་པོ་ཅིག་སྐབས་སུ་བལྟས་ཚེ་བལྟས་ཚེ་རྫས་འདྲ་པོ་ཅིག་རེད་མ་གཏོགས་དེ་དུས་རྒྱུན་ཞེ་པོ་ཅིག་འགྲོ་གི་མ་རེད། ད་དངོས་སུ་དྲེད་དང་གྲུལ་བུམ་དང་རྐང་འབམ་དང་འོ་དེ་ཚོ་ལ་འགྲོ་བསྡད་མཁན་དེ། དེ་ནི་ཡོངས་གྲགས་དེ་ཀླུ་བདུད་རྡོ་རྗེ། དེ་ནི་མེ་ཏོག་སྔོན་པོ་འཆར་བསྡད་པ། འོ་དེ་ནི་ནང་ལ་ཀླད་པ་གི་རྩ་རིས་འདྲ་པོ་ཡོད་བསྡད་པ། འོ་དེ་ལྟ་བུ་ཅིག་ཡོད་པ། འོ་དེ་ལ་དེ་ཀླུ་བདུད་རྡོ་རྗེ་དེ་བྱས། ད་སྡིག་པ་དཀར་ནག་བྱས། ད་སྡིག་པ་དཀར་ནག་དེ་སྲོག་ཆགས་སྡིག་པ་དཀར་ནག་དེ་རེད་བ། འོ་རྭ་ཅན་དཀར་ནག་ཟེར། འོ་སྲུང་མའི་ནང་འདི་རྭ་ཅན་དཀར་ནག་ཟེར། རྭ་ལ་ཨ་ཟུག་ཡོད་དོ། རྭ་ཅན་དཀར་ནག་ཟེར། འོ་དེ་ཡོད། སྡིག་པ་དཀར་ནག་ལ་གོ་དགོས་པ་རེད། ཀླུ་བདུད་རྡོ་རྗེ་བྱས། སྡིག་པ་དཀར་ནག་རྣམས་མནན་པའི་རིལ་བུ་གཏོང་བྱས། ཡ་ཡ་ད་དེ་དང་པོ་དེ་སྐར་མ་10། སྐུ་ངལ་གྱིས་གསོས་ཤིག་འོ། ཡ་ད་ང་ཚོ་ད་དེ་ནས་ཀྲོང་དང་གཟེར་གཏད་མེད་དུ་སོང་དུས་བྱས། ད་འདི་ཁོ་རང་བོད་ཀྱི་གསོ་བ་རིག་པ་གི་ཐུན་མོང་མ་ཡིན་པ་དེ། ད་རྐང་པ་སྨད་ལ་བབས་ཚར་འགྲོ་དུས། སྙིང་ག་དེ་བཀྱག་ཚར་འགྲོ་དུས། དེ་ནས་ཁོ་ཞྭ་དེ་ཡར་རོང་རོང་དགོས་པ་དེ། ད་ཁོ་དེ་ནས་རྩང་དང་ལ་ཕུག་གི་ཐབས་གཉིས་ལ་བརྟེན་ནས་དེ་ནས་བྱེད་ཀྱི་རེད། ད་དེ་ཡང་དོགས་པ་འདྲ་པོ་བྱེད་ག་རེ་ཟེར་གི་རེད། དེ་ད་འདི་ག་འདྲ་འདྲ་པོ་ཅིག་བྱས་ཡོང་ན། ད་གཞིས་ཁུག་ཐམས་ཅད་དེ་གང་ག་འཁུམ། འོ་དེ་ནས་རྐང་པ་དེ་ནང་ལ་དེ་ནས་ཕ་དེ་ནས་ནག་པོ་ནག་ཅང་འདྲ་པོ་དེ་འདྲ་ཆགས། འོ་དེ་འདྲ་བྱས་པ་ཡོད། ད་འདི་ཚོ་དེང་སང་ཕྱི་ལུགས་ཀྱི་འདྲ་པོ་ཅིག་སྨན་པ་དེ་གིས་མཐོང་སོང་ན། ད་དངོས་གནས་རྐང་པ་ཅིག་བབ་དགོས་ཟེར། འོ་དེ་འདྲ་ཟེར་གྱི་འདུག་བ། འོ་དེ་འདྲ་པོ་ཅིག་འབྱུང་གི་རེད། དེ་ཡིན་ནའི་ད་ཁོ་རང་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་དུས། རྩང་ནག་དང་ལ་ཕུག་དེ་གཉིས་ཀྱི་སྒོ་ནས་ཨ་ནི་ཞྭ་དེ་རང་འགྲོ་བ་དང་། རིམ་བཞིན་རིམ་བཞིན་དེ་ནས་ཞྭ་དེ་རང་རང་འགྲོ་གི་རེད། འཁུམས་སོང་བ་དེ་ཚོ་ཐམས་ཅད་དེ་ཕ་གཞིས་ཁུག་གི་ཆུ་བ་དང་རྒྱུས་པ་འཁུམས་སོང་བ་དེ་ཚོ་ཐམས་ཅད་དེ་རང་སར་དེ་ནས་ལ་ཕུག་དང་རྩང་ནག་དེ་ཚོ་གཏོང་བསྡད་དུས། ཨ་ནི་ཕ་ཞྭ་དེ་རང་སྐྲངས་པ་དེ་ཚོ་དེ་རིམ་བཞིན་རིམ་བཞིན་དེ་ནས་ཆུང་རུ་འགྲོ། འོ་དེ་ནས་པགས་པ་གི་མདོག་དེ་ཚོ་ཐམས་ཅད་དེ་ནག་པོ་འདྲ་པོ་དེར་འགྱུར་བསྡད་པ་དེ་ཚོ་ཐམས་ཅད་དེ། དེ་ནས་རིམ་བཞིན་རིམ་བཞིན་དེ་ཚོ་མདོག་དེ་འགྱུར་ཡོང་ནས། མཐའ་མ་དེ་ཞྭ་རིང་པགས་མདོག་དེ་སྔོན་མ་ནང་བཞིན་འགྱུར། རྐང་པ་དེ་བདེ་བར་འགྲོ་ཐུབ་པ་དེ་འདྲ་པོ་ཅིག་འབྱུང་གི་རེད། ད་འདི་ཁོ་ཐུན་མོང་མ་ཡིན་པ་ཅིག་ཁོ་དེ་སྨན་ཁང་དེ་ཐུན་མོང་མ་ཡིན་པ་ཅིག་བོད་ཀྱི་ལ་ཕུག་དང་བོད་ཀྱི་རྩང་ནང་ད་རྫས་འདྲ་པོ་ག་རེ་འདྲ་པོ་ཅིག་ཡོད་ན། ད་འདི་དེ་དོན་ར་མོ་ཤེས་མེད་ཀྱི་དེ་ཐུགས་རྗེ་ལ་བརྟེན་ནས། དེ་འདི་རྐང་པ་གི་གཞིས་ཁུག་འཁུམས་བསྡད་པ་འདྲ་དང་། སྐྲངས་པ་སྲ་ཞིང་མཁྲེགས་པར་གྱུར་པ་འདྲ་པོ་དང་། དེ་ཚོ་ལ་ད་ཁྱོན་ནས་སྐྲག་སྣང་སྐྲག་སྣང་འདྲ་པོ་བྱེད་མི་དགོས་པ། ད་གདེང་དང་ལྡན་པ་འདྲ་པོ་ཅིག་ད་བོད་པའི་སྨན་ལ་དེ་ཡོད་རེད། འོ་ཀྲོང་དང་གཟེར་གཏད་མེད་དུ་སོང་དུས་ཅེས། ད་སྐྲངས་པ་དང་ཟུག་གཟེར་གཏད་མེད་དུ་སོང་དུས། ལྷ་ལུང་མཁན་པོའི་ལུགས་སམ། འབྲི་ལུགས་འཆི་མེད་བཟློག་པའི་བྱུག་པ་བྱས། ལྷ་ལུང་མཁན་པོའི་ལུགས་སམ། འབྲི་ལུགས་འཆི་མེད་བཟློག་པའི་བྱུག་པ་བྱས། ལྷ་ལུང་མཁན་པོའི་ལུགས་སམ། འབྲི་ལུགས་འཆི་མེད་བཟློག་པའི་བྱུག་པ་བྱས། ད་ལྷ་ལུང་མཁན་པོའི་ལུགས་ཟེར་རྒྱུ་དེ། ད་དེ་སློབ་རབས་ལྷ་ལུང་མཁན་པོ་ཀརྨ་གསལ་སྒྲོན་གྱིས་མཛད་པའི་གཅེས་བཏུས་ དགོས་པ་ཀུན་འབྱུང་ཟེར་རྒྱུ་དེ་ནང་ལ་འཁོད་སྡོད་པ་དེ་ལ་དེ་ནི་ལྷ་ལུང་མཁན་པོའི་ལུགས་ཟེར། ད་འབྲི་ལུགས་ཟེར་རྒྱུ་དེ་འབྲི་གུང་ཚེ་དབང་བསྟན་པ་གིས་མཛད་པའི་དེ་ནི་འབྲི་གུང་གི་ལུགས་ཟེར། འོ་ད་དེ་གཉིས་ཡིན་པ་རེད། འོ་ལྷ་ལུང་མཁན་པོའི་ལུགས་སམ་བྱེ་རིའི་འབྲི་ལུགས་འཆི་མེད་སྡོམ་པའི་བྱིན་པ་ཟབ་ཅེས་གསུངས་པ་ནི། དང་པོ་ལྷོ་བྲག་ལྷ་ལུང་མཁན་པོ་ཀརྨ་བསམ་འགྲུབ་ཀྱིས་མཛད་པའི་གཅེས་བཏུས་དགོས་པ་ཀུན་འབྱུང་ལས། རྐང་པ་མི་ལྡོག་བྱུག་པ་ནི། སྦ་རྒྱབ་རྡོ་རྗེའི་འབྲོག་རུས་དང་། གྱོང་པ་མེ་ཡི་རྐང་མགོ་དང་། ད་གྱོང་པ་ཟེར་དེ་འབུ་གྱོང་པ་དེ་ཡིན་པ། འབུ་གྱོང་པ་བྱས། འོ་ད་འབུ་གྱོང་པ་དེ་ལ་དེ་ནང་གསེས་སུ་དབྱེ་ན། དེ་ནས་གྱོང་ནག་དང་། འོ་དེ་དང་པོ་དེ་ལྷོ་བྲག་ལྷ་ལུང་མཁན་པོ་ཀརྨ་བསམ་འགྲུབ་ཀྱིས་མཛད་པའི་དེ་ནས་གཅེས་བཏུས་དགོས་པ་ཀུན་འབྱུང་ལས། རྐང་པ་མི་ལྡོག་བྱུག་པ་ནི། སྦ་རྒྱབ་རྡོ་རྗེའི་འབྲོག་རུས་དང་། གྱོང་པ་མེ་ཡི་རྐང་མགོ་དང་ཟེར། ད་འདི་གྱོང་པ་དེ་ལ་དེ་ནས་འབུ་གྱོང་པ་ཟེར་ཡོད་པ། འབུ་གྱོང་པ་ཟེར་རྒྱུ་དེ་ལ་གྱོང་པ་དེ་ནས་གྱོང་ཁྲ་དང་། དེ་ནས་གྱོང་ནག་དང་། དེ་ནས་གྱོང་པ་རིགས་གསུམ་འདྲ་པོ་ཅིག་ཡོད་རེད་ད། སྔོ་ནག་བྱས། གྱོང་པ་དམར་པོ་བྱས། གྱོང་པ་སེར་པོ་མིན་འགྲོ། ད་དམར་སེར་གཉིས་བྱས། སྔོ་ནག་དང་གསུམ་ཡིན་གྱི་རེད། འོ་དེ་འདྲ་ཡིན་དུས། ད་འདི་འབུ་གྱོང་པ་དམར་ཁྲ་དེ། ཤིང་ནགས་དམར་ཁྲ་དེ་བྱེད་ཀྱི་རེད། དེ་ནས་གྱོང་ནག་དེ་མ་མ་སྨན་ནང་ལ། དེ་ནས་ཟུང་པ་མཉམ་ཉིད་རྡོ་རྗེ་གི་ལུགས་འདྲ་པོ་བྱས་ན་གྱོང་ནག་དེ་གཏོང་ན་ཟབ་ཟེར་གསུངས་ཡོད་རེད། ད་ཡོངས་གྲགས་སུ་དེང་སང་ལག་ལེན་བྱས་ཏེ་གྱོང་པ་དམར་ཁྲ་དེ་གཏོང་ཡོད་རེད། ད་འདི་ཚོ་དེ་སྟོན་ཀ་རེ་དགོངས་དུས། སེ་ར་དྲག་པོ་དེ་འདྲ་བརྒྱབ་ཡོང་དུས། སྟོན་གཞུག་ལ་སེར་བ་དྲག་པོ་དེ་འདྲ་བབས་ཡོང་དུས། དེ་ནས་སེར་བ་གིས་དེ་འབུ་གྱོང་པ་དེ་མང་པོ་ཤི་ནས། དེ་ནས་ཚེར་མ་དེ་འདྲ་ཡོད་ས་དེ་དེ་འདྲ་གི་ལ་མ། དེ་ཤ་བའི་རྒྱུག་འོང་ས་དེ་འདྲ་གི་དེ་ལ་སེ་ར་མང་པོ་བརྒྱབ་འགྲོ་དུས། དེ་ལྟ་ག་འགྲོ་བ་ན་དེ་འབུ་གྱོང་པ་དེ་འདྲ་ཕར། དེ་ནས་ཅི། ག་ཚད་དགོས་དགོས་ད་དེ་ན་ཤི་བསྡད་པ་རེད། འོ་དེ་དུས་དེ་ཚོ་ལན་དུས་རྒྱུན་བསད་མི་དགོས་པ་བྱེད། འོ་ད་བསད་ན་དེ་ང་རང་ཚོ་སྨན་པ་གི་སྲོག་གཅོད་པ་ཟེར་གྱི་ད་རྩ་བ་ནས་ཡག་པོ་ཡོད་མ་རེད། འོ་དེ་འདྲའི་དེ་ལྟར་མ་བྱུང་ན་ཨ་ནི་ཁུག་རྟ་གི་བྲུན་དེ་ཡང་། དེ་ནས་སྟོན་དུས་ཁུག་རྟ་གི་བྲུན་དེ་ཚོ་ཡང་དེ་གྱོང་པ་དང་གཅིག་པ་ཡིན་གསུང་བ་རེད། ཟུང་ཀ་བ་གི་འབུ་སྡིག་ཅན་གྱོང་པ་བསད་པ་ལས། བྱ་ཁུག་རྟའི་བྲུན་གྱིས་རྩ་ཞབས་བྱེད་ཟེར། འོ་གསུངས་ཡོད་བ། འོ་དེ་ལྟ་བུ་བྱས་དེ། འོ་ད། སེ་ར་དེ་འདྲ་བྱས་འོང་དུས་ཨ་ནི། ཚེར་མ་གི་གསེབ་དེ་ཚོ་ལ་དེ་ནས་མར། སྒྲུག་ག་འགྲོ་ནས་དེ། གྱོང་པ་ག་ཚད་སྒྲུག་སྒྲུག་དེ་ནས་སེ་ར་གི་གསེབ་ཡོང་སེ་ར་ཆེན་པོ་བབས་འོང་དུས་ཨ་ནི་དེ་ཚོ་ནང་ལ། གྱོང་པ་དེ་མང་པོ་ཡོད་རེད། འོ་ད་དེ་ཚོ་དེ་དུས་ཚོ་མང་ཙེ་ཅིག་ལེན། ཨ་ནི་དུག་དེ། བ་ཤོག་དེ། ཤོག་པ་བ་ཤོག་དེ་རེད། དེ་བ་ཤོག་དེ་ཕར་བཏོན། འོ་དེ་ནས་ཡོས་ནང་ལ་ད་བརྔོ། འོ་དེ་འདྲ་བྱེད་དུག་འདོན་བྱེད་དགོས་རེད་ད་དེ། འོ་དེ་ལ་གྱོང་པ་ཅིག་བརྒྱབ། གྱོང་པ་མེ་ཡི་རྐང་མགོ་དང་བཅས། མེ་ཡི་རྐང་མགོ་བཅས། སྤང་སྤོས་ཤིང་མངར་གཡེར་མ་དང་། ཤུ་དག་བུལ་ཏོག་ཞིབ་པར་བཏགས། ད་རྐང་མགོ་གི་ཤ་དེ་ད་དེ་དགོས་ཡོང་བ་འདྲ། གྱོང་པ་མེ་ཡི་རྐང་མགོ་དང་། སྤང་སྤོས་ཤིང་མངར་གཡེར་མ་དང་། བུལ་ཏོག་ཤུ་དག་ཞིབ་པར་བཏགས། འོ་མ་བཞག་ནས་བྱུགས་པ་ཡིས། རྐང་བམ་ནད་རིགས་ལྡོག་མི་སྲིད་ཟེར། འོ་དེ་ལྷོ་བྲག་ལྷ་ལུང་མཁན་པོ་ཀརྨ་བསམ་འགྲུབ་ཀྱི་ལུགས་ཀྱི་རྐང་བམ་མི་ལྡོག་བྱེད་རྒྱུ་བྱེད་པའི་ཐབས་དེ་རེད། ད་གཉིས་པ། འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པས་མཛད་པའི་བམ་བཅོས་ཚད་འཛིན་སྲོག་སྐྱོབ་ཀྱི་ལུགས་དེ་རེད། འོ་དེ་ཡིན་དུས། རྐང་ནད་ཕྱི་རྗེས་གཅོད་པ་ནི། བྱུག་པ་ནད་བདག་སྟེང་འདོན་ནི་ཟེར། རྐང་ནད་ཕྱི་རྗེས་གཅོད་པ་ཡི། བྱུག་པ་ནད་བདག་སྟེང་འདོན་ནི། རུས་ཆེན་གསུམ་གྱི་འཕྲུལ་རྟ་ལ་ཟེར། འོ་མེ་རྟ་ཆེ་གསུམ་གྱི། གཡའ་སྔོན་བསྲེགས་པའི་ཐལ་བ་གྱིས། བཞི་མཉམ། བཞི་མཉམ་ཟེར་འོང་དུས་ད་མེ་རྟ་ཆེ་གསུམ་གྱི། དེ་ནས་རུས་པ་དེ་བཅས། གཡའ་སྔོན་པོ་བསྲེགས་པའི་ཐལ་བ་དེ་དང་དེ་ནས་དེ་བཞི་པོ་དེ་ཆ་མཉམ་པར་བྱས། འོ་བཞི་དེ་ཆ་མཉམ་པར་བྱས། གཡའ་སྔོན་བསྲེགས་པའི་ཐལ་བ་གྱིས། བཞི་མཉམ་ངར་འདོན་གུ་གུལ་དང་། ད་ངར་འདོན་དེ་ལ་གུ་གུལ་ནག་པོ་ཅིག་གཏོང་། དོམ་མཁྲིས་བཙོ་ཚིག་བསྲེས་པ་ཡིས་ཟེར། ད་ངར་འདོན་ལ་གུ་གུལ་དང་དོམ་གྱི་བྲུན་དང་། ད་དོམ་གྱི་བྲུན་དང་བཙོད་ཀྱི་ཚིག་འོ་བཙོ་ཚིག་བསྲེས་པ་ཡིས། བསྲེས་པ་ཡིས། རྟ་རྐང་འབྲུ་མ་གཉིས་པ་ནི། གང་རུང་བཏང་བྱ་ག་གྲོང་སར། དང་པོ་གཏུག་ཅིང་བར་དུ་སྙོམས། ཐ་མ་འདོད་འཇོར་བྱུག་ལ་བསྟིམ། ཉི་མས་བསྲེག་པ་ཡང་ཡང་བྱ། དེ་ནི་ནད་ཕྱིས་མི་ལྡང་བ། གདམས་པའི་གནད་ཡིན་ཨེ་མ་མཚར་ཟེར། འོ་འདི། འབྲི་ལུགས་འཆི་མེད་གདམས་པའི་མཆོད་པ་ཟེར་གྱི་ཟེར། ད་སྔ་མ་དེ་རྡོབ་ར་ལྷ་ལུང་མཁན་པོ་ཀརྨ་བསམ་གྲུབ་ཀྱིས་མཛད་པ་ཡིན་པ་དང་ཕྱི་ལུགས་དེ། ཕྱི་མ་དེ། དེ་ནས་འབྲི་གུང་པའི་གདན་རབས་23པ། ངེས་དོན་བསྟན་པའི་བདག་པོ། འོ་དེ་ནས་འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པ་གིས་མཛད་པ་ཡིན་པ་རེད། འོ་དེ་ལྷ་ལུང་མཁན་པོའི་ལུགས་བཟང་འབྲི་ལུགས་འཆི་མེད་གདམས་པའི་མཆོད་པ་ཟབ་ཅེས་འོ་གསུངས་པ་དེ། འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་གསུངས་པ་དེ་ད་དེ་ཡིན་པ་རེད། ལྷ་ལུང་མཁན་པོའི་ལུགས་བཟང་འབྲི་ལུགས་འཆི་མེད་གདམས་པའི་མཆོད་པ། སྣུམ་ནག་གང་། ད་སྣུམ་ནག་ཟེར་རྒྱུ་དེ་ང་རང་ཚོ་ཡུངས་དཀར་ནག་གི་ལས་སྣུམ་བཙིར་ནས་བཏོན་པ་དེ་ལ་སྣུམ་ནག་རེད་བ། འོ་སྣུམ་ནག་གམ། འོ་ད་འདི་ལ་མར་ནག་ཟེར་སྐབས་འགའ་རེ་ལ་དེ་འདྲ་ཡོད་བ། མར་ནག་ཟེར་གི་རེད། སྣུམ་ནག་ཟེར་གི་རེད། ད་བཟའ་སྣུམ་དེ་རེད། ད་མར་རྙིང་གང་རུང་དང་སྦྱར་ནས་སྣུམ་ནག་ཡིན་ན་འདྲ། ཡང་ན་མར་རྙིང་འདྲ་པོ་ད་དེ་གང་རུང་གཅིག་ལ་དེ་གཉིས་ག་འདྲའི་གང་རྙེད་ཅི་རྙེད། གང་རུང་དང་སྦྱར་ནས་ཡུན་རིང་དུ་བྱུགས་ནས་ད་དེ་ཉི་མ་གཅིག་གཉིས་ཙམ་གྱི་ཕན་པ་མ་བྱས་པ་བྱས་ཡུན་རིང་པོ་དེ་བྱུགས་ན་དེ་ཕྱིས་སོ་ལ། དེ་ནས་བྱུགས་ནས་ཆུ་མི་འབབ་པའི་གནས་སུ་ཟེར། ཆུ་མི་ལྡོག་པའི་བྱུག་པ་ཟེར། ཆུ་མི་ལྡོག་པ་ཟེར་ནད་ལོག་མི་བྱེད་པའི་ད་ཆེད་དུ་བྱུག་པ་དེ་བྱེད། ནད་ལྷག་མ་འདྲ་ཅིག་ཡོད་ན་ད་བྱུག་པ་དེ་ཚོ་གི་ཕར་སྐམ་འགྲོ། ནད་དེ་སླར་མི་ལྡོག་པ། འོ་དེ་འདྲ་གི་ཐབས་ཡིན་པ་རེད། ཆུ་མི་འབབ་པའི་གནས་སུ་བྱེད། རྗེས་གཅོད། ད་རྗེས་གཅོད་ཟེར་གོང་དུ་ནད་དེ་དེ་ནས་ལྷད་མི་འབྱུང་བའི་ཐབས། རྗེས་གཅོད། ན་སོ་རྒས་པ། རླུང་དང་གྲང་ཤས་ཆེ་བ་ལ་ཆུ་ཚན། ད་དེ་ནད་པ་དེ་དེ་ན་སོ་རྒས་པ་དེ་འདྲ་ཡིན་པ་དང་རང་བཞིན་རླུང་གི་ཤས་ཆེ་བ། ན་སོ་རྒས་པ་རླུང་དང་གྲང་ཤས་ཆེ་བ། དེ་ནས་གྲང་བ་གི་ཤས་ཆེ་བ་དེ་འདྲ་ཡིན་ན་ནི། དེ་ནས་ཆུ་ཚན་དང་སྨན་མར་བྱ་དགོས་གསུངས། ད་དེ་རང་གཞུང་གི་ཆུ་ཚན་དེ་ཁ་སང་ཆུ་ཚན་ཡོད་བ། དེ་ནས་ཆུ་ཚན་དེ་དེ་ནང་ལ་བཤད་པ་ལྟ་བུ། ཀོང་རོང་སྨན་བླ་དོན་གྲུབ་ཀྱི་རེ་ཟིན་ནད་ལས་བསྐྱབས་པ་ནང་ལ་གསུངས་པ་གི་ཆུ་ཚན་དེ་འདྲ་བོ་གི་ཆུ་ཚན་དང་། ད་ང་རང་ཚོ་དེ་རྩ་རྒྱུད་སྐབས་ལ་ཆུ་ཚན་རིགས་ལྔ་ཟེར་གསུངས་ཡོད་པ་ཡོད་པ་དེ་དེ་བྱང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱི་ཆུ་ཚན་གྱི་རིགས་དེ་ལ་ནང་གསེས་དེ་དབྱེ་བ་མང་པོ་ཕྱེ་ནས་ཆུ་ཚན་127རེ་ན་རིགས་ཀྱིས་ཕྱེ་ཡོད་པ། འོ་དེ་ལྟ་བུ་གྱི་ཕྱེ། ཆུ་ཚན་དང་། དེ་ནས་སྨན་མར་བྱེད། གྲང་ཤས་ཆེ་བ་ལ་ཆུ་ཚན་དང་སྨན་མར་བྱེད། ད་དེ་ནས་སྨན་མར་དེ་གིས་རླུང་འཇོམས་པར་བྱེད། ཆུ་ཚན་དེ་གིས་ནད་ལག་དེ་གཏིང་ནས་འདོན་པར་བྱེད་པའི་ཐབས་བྱེད། ད་ཆུ་ཚན་དེ་བསྟེན་པའི་དུས་སུའང་སྤྱིར་ན་དེ་ནས་ཆུ་ཐམས་ཅད་དེ་སྟོན་དུས་དང་དེ་དགུན་སྟོད་དང་དེ་འདྲས་ལ་ཆུ་ཐམས་ཅད་དེ་ཡག་གི་རེད་དེ། དེ་ཆུ་ཚན་དེ་ཆུ་ངན་དུས་ལ་ཡང་བསྟེན་ན་ཕན་ཆེ་བ་ཡིན་པ་རེད། དཔེར་ན་དཔྱིད་ཀ་གི་དུས་སུ་བསྟེན་ན་ཆུ་ཚན་དེ་དཔྱིད་ཀ་གི་དུས་སུ་ལ་བསྟེན་ན་དེ་ནི་ཡག་ཆེ་བ་ཡོད་པ་རེད། འོ་དེའི་སྟེང་དུ་ལ་ཆུ་ཚན་བསྟེན། ད་ཆུ་ཚན་རིགས་ལྔ་གི་ནང་ནས་དེ་ནས་མུ་ཟིའི་ཆུ་ཚན་དེ་བྱུང་ན་ད་འདི་དེ་ནས་རྐང་བམ་གྱི་ནད་འདི་དེ་ནས་ངན་ཁྲག་ཆུ་སེར་རྒྱས་པ་ལས་བྱུང་བ་ནད་དེ་ཤས་ཆེ་བ་དེ་ལྟ་བུ་ཅན་ཡིན་དུས་མུ་ཟིའི་ཆུ་ཚན་དེ་དེ་འཕྲོད་ཆེ་བ་རེད། མུ་ཟིའི་ཆུ་ཚན་ནང་ནས་མུ་སྦྱོང་རིགས་ལྔ་གི་ཆུ་ཚན་དེ་བྱུང་ན་ད་ཆུ་ཚན་དེ་ཡག་ཤོས་དེ་ཡིན་གསུངས་པ་རེད། ད་ང་རང་ཚོ་བོད་ཀྱི་ས་ཆ་ག་ས་ག་ལ་དེ་ཆུ་ཚན་དེ་ག་ས་ག་ལ་འབེལ་པོ་རེད། ད་དེ་ཆུ་ཚན་དེ་རང་བྱུང་ཆུ་ཚན་དེ་བསྟེན་ན་དེ་དཔེ་མི་སྲིད་པ་ཕན་ཡོན་ཆེན་པོ། ལྷག་པར་དུ་དེ་ནས་རྐང་བམ་གྱི་ནད་དེ་ལ་ཆུ་རྒྱས་སྐྱོ་ས་ལ་ད་དེ་ཆུ་ཚན་དེ་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་རེད། ད་སྨན་མར་དེ་གིས་ནད་ཀྱི་ལྷག་མ་དེ། དེ་ནས་ཁྲག་ངན་ཆུ་སེར་དེ་ནད་ཀྱི་ལྷག་མ་དེ་ལྕགས་ལ་གསེར་འགྱུར་གྱི་རྩི་གཏོང་བ་ལྟར། དེ་ནས་ནད་དེའང་ལུས་ཟུངས་དུ་ཚུར་བཞོ་ཡི་བྱེད་པ་ཐབས་དེ་དེ་སྨན་མར་དེ་རེད། དེ་སྨན་མར་དེ་གཏོང་ན་གཅིག་ནས་རླུང་གི་ནད་དེ་འཇོམས་པར་བྱེད་པ་དང་། གཉིས་ནས་ཁྲག་ངན་ཆུ་སེར་ལས་པ་དེ་ཚོ་ཐམས་ཅད་དེ་དེ་ནས་ཚུར་ལུས་ཟུངས་དུ་བཞོ་ཡི་ཐབས། འོ་དེ་ལྟ་བུ་གི་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་དེ་ལྟ་བུ་གི་བོད་ཀྱི་གསོ་བ་རིག་པ་གི་ཆུ་ཚན་དང་སྨན་མར་བྱེད། གཞོན་དར་རིགས་ཁྲག་མཁྲིས་ཤས་ཆེ་བ་ལ་གཏར་ཁ་བྱེད། དེ་ནས་ནད་པ་དེ་ན་སོ་གཞོན་པ་དང་དར་མ་གི་རིགས། དར་མ་ཁྲག་མཁྲིས་ཅན་གྱི་དེ་ནི་ཁྲག་མཁྲིས་ཤས་ཆེ་བ་དེ་འདྲའི་ལ་ནི་དེ་གཏར་ཁ་དེ་འཕྲོད་ཆེ་གི་རེད་གསུངས། ད་གཏར་ཁ་དེ་ཁོ་ཆི་རེད་ཟེར་ན། ཁོ་ནད་པ་དེའང་ དྭངས་མ་ཁྲག་མཁྲིས་ཞེས་བྱ་བ་ཡིན་པ། དེ་ནི་རྐང་བམ་གྱི་ནད་ཀྱི་ངོ་བོའམ། དེ་ནི་ངན་ཁྲག་ཆུ་སེར། དེ་ནས་མར་སྨད་དུ་བབས་ནས་རྐང་པ་ལ་ཞེན་པ་ཞེས་བྱ་བ་དེ་འདྲ་པོ་ཡིན་དུས། དེ་ནས་བྱིན་གཞུག་དང་ལོང་རྩ་དང་ཆུ་སེར་གདོང་རྩ་ལ་སོགས་པ་གང་དུ་བབས་པའི་གནས་དེ་དང་དེའི་གནས་སུ། དེ་ནས་ལྟ་སྐབས་བྱེད་ཚུལ་དེ་དེ་ནས་ཤིན་ཏུ་གལ་ཆེ་བ་དེ་ལྟ་བུ་ཅིག་ཡིན་པ་རེད། ད་ལྟ་ཀ་ནས་དཔེར་ན་སེམས་དཔའ་ཚེ་དབང་གིས་གསུངས་ཡོད་པ། ལྟ་ཀ་ནས་ནད་རྒྱུ་དང་བཅས་པ་འདོན་པར་བལྟའོ་ཟེར། ལྟ་ཀ་ནས་ནད་རྒྱུ་དང་བཅས་པ། རྒྱུ་དང་བཅས་པ་འདོན་པར་བལྟའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ལ་ལྟ་ཀ་ཟེར་རྒྱུ་དེ། དེ་ནི་ནད་ཀྱི་རྒྱུ་དེ་ཚ་བ་ནད་ཀྱི་རྒྱུ་དེ་ཁྲག་ངན་ཆུ་སེར་རེད། འོ་ད་དེ་ཡིན་དུས་རྒྱུའི་ནང་ལ་མདོར་ན་ཚ་རྒྱུ་ཁྲག་ཡིན་བལྟ་བར་བྱ། མི་ངན་བསྟེན་དྲགས་གནོད་མི་ནུས་དང་མཚུངས་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ན་སོ་གཞོན་པ་དང་དར་མ་གི་རིགས་ཁྲག་མཁྲིས་ཞེས་བྱ་བ་དེ་འདྲ་ལ་ནི་དེ་ནས་གང་དང་ཉེ་བའི་གནས་བཅས། དེ་ནས་ནད་དྲག་ཏུ་ཕྱིན་འབྱིན་པའི་ཐབས་ལྟ་ཀ་ཏུ་བྱ་ན་དེ་ནས་འཕྲོད་ཆེ་བ་ཡིན་ཟེར། ད་དེ་གསུངས་པའི་དོན་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་དེ་བྱིན་གཞུག་དང་ལོང་རྩ་དང་ཆུ་སེར་གདོང་རྩ་འདྲ་པོ་དེ་དེ་ཚོ་དེ་ནས་གང་གསལ་བ་དང་དེ་ནས་གང་དུ་བབས་པ་དེ་ལ་ལྟ་ན་དེ་ནས་དེ་ཚོ་ཁྱད་ཡོད་མ་རེད། མདོར་ན་སྟོད་ནད་རྩེ་ཆུང་སྒོང་རྩ་ལྟར། བར་གྱི་ནད་ལ་སྣོད་ཀ་རུ་དུང་ལྟར། སྨད་ཀྱི་ནད་ལ་ལོང་རྩ་བྱིན་གཞུག་ལྟར་ཟེར་གསུངས་ཡོད་པ། འདི་ལོང་རྩ་དང་བྱིན་གཞུག་དང་། འོ་དེ་ནས་ཆུ་སེར་གདོང་རྩ་དང་། ཆུ་སེར་ནད་ལ་གདོང་རྩ་ཡོ་གོང་ལྟར་ཟེར་གསུངས་ཡོད་པ། འོ་དེ་ཚོ་ཐམས་ཅད་དེ་ལྟ་ན་དེ་འགྲིག་གི་རེད། དེའང་གདོང་ལ་བབས་པ་རྣམས་ཆུ་སེར་གདོང་རྩ་བྱེད། ད་དེ་ལའང་ནང་གསེས་སུ་དེ་ནས་ང་གདོང་ལ་བབས་པ་ཤས་ཆེ་ན་ནི་ཆུ་སེར་གདོང་རྩ་དེ་ལྟ་དགོས་པ་དང་། གཞི་གོང་ལ་བབས་པ་ཤས་ཆེ་བ་ཡིན་ན་ནི་བྱིན་གཞུག་དང་བྱིན་ཆོག་འོ་ད་བྱིན་གཞུག་བསྟེན་པའི་བྱིན་ཚུལ་གོང་དུ་ལྟར། བྱིན་ཚུལ་གོང་དུ་ལྟར་ཞེས་པ་དང་། བྱིན་ཆོག་དེ་ཆུ་ཀླུང་གི་སྟེང་ནས་ཡར་གྱེན་དུ། ཚོན་གང་ར་ག་ཚོན་དོ་རེད། འོ་དེ་འདྲའི་གི་ཚོན་གང་ཡིན་ན་ད་དེ་འདྲའི་གི་གནས་སུ་བྱིན་ཆོག་བྱེད། ལོང་རྩ་དེ་ནས་ནང་ལོགས་ཀྱི་སྟེང་ནས་ཡར་གྱེན་དུ་ཚོན་གང་བཞག་ཡིན་གནས་སུ་ལོང་རྩ་བྱེད། འོ་ད་དེ་ཚོ་ཐམས་ཅད་དེ་དེ་ནས་གང་རུང་ལྟར་ཟེར། ད་འདི་ཚོ་ཐམས་ཅད་དེ་ཆུ་སེར་གྱི་ཆུ་སེར་དང་འབྲེལ་བ་ཡོད་པ་ད་དེ་འདྲས་ཀྱི་ཤས་ཆེ་དེ་འདྲས་ཡིན་པ་རེད། ད་འདི་ཚོ་ཐམས་ཅད་དེ་གང་དུ་བཏང་ན་དེ་ལྟ་རུང་བ་ཡིན་པ་རེད། ལྟ་ཀ་སྔས་ན་ནད་རྒྱུ་མི་གཅོད་ཅེས། ཕྱི་ན་ཕན་གནོད་མེད་ཅིང་ཕོར་པ་འབྲིང་ཚད་ཀྱི་ཕྱེད་ཙམ་ལས་མང་དུ་བ་ལྟ་མི་རུང་གསུངས། ལྟ་ཀ་སྔ་དྲགས་ན་ནད་ཀྱི་མཇུག་དེ་ཆོད་གི་མ་རེད་གསུངས། ད་མ་ཚད་དེ་ལྟ་ཀ་ལ་ནང་གསེས་སུ་དབྱེ་ན། དང་པོ་དུས་ནས་ལྟ་དགོས་པ་དང་བར་དུ་ལྟ་དགོས་པ་དང་ཐ་མ་ལྟ་དགོས་པ་རྣམ་པ་གསུམ་ཡོད་པ། འོ་ཐོག་མ་ནས་ལྟ་དགོས་པ་དང་། ནད་ཀྱི་བར་དུ་ལྟ་དགོས་པ་དང་ཐ་མ་གི་དུས་སུ་ལ་ལྟ་དགོས་པ་དེ་ནི་རྒྱུད་ནང་ལ་གསུངས་ཡོད་པ། འོ་དེ་འདྲ་པོ་ཅིག་གསུམ་བསྟན་ཡོད་པ་རེད། ད་འདི་འདྲ་པོ་རིགས་ཡིན་ན་ཕྱི་རྒྱལ་སྐྱེས་པ་གི་ཐབས་ཡིན་དུས་ལྟ་ཀ་སྔས་ན་ནད་མཇུག་མི་གཅོད་གསུངས། ད་འདི་ཕྱི་རྒྱལ་སྐྱེས་པའི་ཐབས་ཀྱི་ལྟ་ཀ་ཡིན་དུས་དེ་བལྟས་ཚེ་ཅིག་ཕྱི་ན་ཡལ་བ་འདྲ་པོ་ཅིག་སྔ་ན་དེ་ནས་ཡང་ནད་དྲག་ཏུ་དེ་ཚོ་ཐམས་ཅད་ལྟ་མིན་ཐོག་ལ་མ་སླེབས་པའི་སྐབས་སུ་དེ་བལྟས་ན་དེ་ནས་མཇུག་དེ་ལ་ལྟ་ན་ནད་ཀྱི་ཕྱི་རྒྱལ་སྐྱེས་པའི་ཐབས་ཡིན་དུས་བལྟས་ཚེ་མཇུག་ཚེ་ཅིག་ཕྱི་ན་ཡལ་བ་ཡོད་པ་དང་སྔ་ན་ནད་མཇུག་མི་གཅོད་པ་དེ་ག་ཚེ་ཡིན་པ་འདྲ་པོ་དེ་འདྲས་གསུངས་པ་རེད། མ་དེ་དང་པོ་གོང་ནས་དེ་ལྟ་དགོས་པ་དང་། ཐོག་མ་ནས་ལྟ་དགོས་པ་དང་། བར་དུ་ལྟ་དགོས་པ་དང་། ཐ་མ་ལྟ་དགོས་པ། ནད་ཀྱི་རིགས་མི་འདྲ་བ་གསུམ་འདྲ་པོ་ཅིག་ཡོད་པ། དཔེར་ན་རྗེ་བཙུན་འདྲ་པོ་ཅིག་ཆ་མཚོན་ནས་བཤད་ན། དེ་ནི་སྲོག་དང་ནད་དང་སྲོག་གཉིས་ཐོབ་ཞབས་བྱེད་དགོས་པ་དང་། དེ་ནི་གང་ཚེ་སྔ་སྔ་འདྲ་པོ་བྱེད་དགོས་པ་དང་། བར་དུ་ལྟ་དུས་གཟེར་དུས་གྲང་ཤུམ་གྱིས། རྩ་རྒྱུས་སྐྱེ་བྲིས་བྱེད་པའི་དུས་དུ་ལྟར་ཟེར་གསུངས་ཡོད་པ། བར་དུ་ལྟ་དུས་གཟེར་དུས་ཀྱི་རྩ་རྒྱུས་སྐྱེ་བྲིས་བྱེད་པའི་དུས་སུ་ལྟར་ཟེར། དེ་ཐ་མ་ལྟ་དགོས་པ་དེ་ལྟ་བུ་ཅིག་འདིར་འདི་ཐ་མ་ལྟ་དགོས་པའི་ནད་ཀྱི་ཁོངས་སུ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ལྟ་ཀ་སྔས་ན་ནད་མཇུག་མི་གཅོད་ཅེས། ཕྱི་ན་ཕན་གནོད་མེད་ཅིང་ཕོར་པ་འབྲིང་ཙམ་བྱེད། ད་ཕྱི་ན་དེ་ཕན་གནོད་ཡོད་མ་རེད། ཁོ་དེ་ལྟ་ཀ་ཟེར་གྱི་དེ་ཚོ་སྨན་ཟེར་གྱི་དེ་གཉེན་པོ་དེ་ནད་ཐོག་ལ་བསྟེན་འདོད་དུས་མ་སྔ་མ་འཕྱི་བ་ཅིག་དེ་ནས་བྱ་ར་བྱས་ནས་དེའི་དུས་སུ་ལ་དེ་བསྟེན་རྒྱུ་བྱུང་ན་དེ་ནི་ཤིན་ཏུ་ནས་ཕན་ཐོགས་པ་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་ད་འདི་ལྟ་ཀ་དེ་ལ་ཐོག་མ་ནས་ལྟ་དགོས་པ། བར་དུ་ནས་ལྟ་དགོས་པ། ཐ་མ་ནས་ལྟ་དགོས་པ་གསུམ་ཡོད་པ་ལས་འདི་ཐ་མ་ལྟ་དགོས་པའི་རིགས། ཐ་མ་ལྟ་ནས་ནད་རྒྱུན་གཅོད་པ་གི་ཐབས་དེ་ལྟ་བུ་ཅིག་རེད། ད་འདི་ཐ་མ་ལྟ་དགོས་པའི་ ནད་ཀྱི་རྗེས་གཅོད་པ་དེ་ལྟ་བུ་ཐབས་དེ་ཡིན་དུས་དེ་ནི་ད་ག་དེ་སྔ་དྲགས་ན་དེ་ཙམ་གྱིས་ཕན་གི་མ་རེད། ནད་མཇུག་ཏུ་ཆོད་གི་མ་རེད། དེ་ནི་ཕྱི་ནའང་ཕན་ཐོགས་མེད་པ་ཅིག་རེད་པས། དེ་མན་ངག་མང་ཆེ་བ་ཅིག་དེ་ནི་དགོས་གི་རེད་གསུངས། ད་མང་ཉུང་དེ་ཡང་ཕོར་པ་འབྲིང་ཚད་ཀྱི་ཕྱེད་ཙམ་ལས་མང་དུའང་བཏབ་མི་རུང་གསུངས། ཕོར་པ་འབྲིང་ཙམ་གྱི་ད་ཕོར་པ་ཆེན་པོ་མ་ཡིན་པ། ཕོར་པ་ཆུང་བ་མ་ཡིན་པ། ཕོར་པ་འབྲིང་ཙམ་གྱི་ཚད་ཀྱི་དེ་ནི་ཕོར་པ་ཕྱེད་ཙམ་ལས་དེ་ནི་ད་མང་དུ་བཏབ་མི་རུང་གསུངས། ད་མང་དུ་བཏབ་ན། དེ་ནས་ནད་པ་དེ་གི་སྲོག་གི་འཛིན་པ་བྱེད་པ་དེ་ཟུངས་ཡིན་པ་རེད། ཟུངས་ཀྱི་སྟེང་ནས་གཙོ་བོ་དེ་ཁྲག་ཡིན་པ་རེད། འོ་ད་ཟུངས་ཀྱི་སྒྲ་ནི་འཛིན་པའི་དོན་ཡིན་ཟེར་གསུངས་ཡོད་བ། ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་མཛད་པའི་འགྲེལ་པ་ཟླ་ཟེར་ནས་ཟུངས་ཀྱི་སྒྲ་ནི་འཛིན་པའི་དོན་ནོ་ཟེར། འོ་དེ་ལུས་འཛིན་པར་བྱེད་པའི་ཕྱིར་ན་ལུས་ཟུངས་ཞེས་བརྗོད་པ་ཡིན་པས། འོ་དེ་འདྲ་ཡིན་དུས་ད་ལུས་ཟུངས་ཀྱི་རྩ་བ་དེ། དེ་གཙོ་ཆེ་བ་དེ་ཁྲག་ཡིན་པས། དེ་ཁྲག་ཡིན་དུས་དེ་ནས་ཧ་ཅང་མང་པོ་བཏབ་པ་ཡིན་ན་ད་དེ་མང་ཆེ་ས་དེ་ད་ནད་ཁྲག་རེད་དེ། ཡིན་ནའང་དེའི་ནང་ལ་དེ་ནི་ཟུངས་ཁྲག་དེ་ཏོག་ཙམ་ཏོག་ཙམ་འདྲེས་འབྱུང་ཉེན་ཁ་ཡོད་རེད། དེ་ཙམ་མ་འདྲེས་པའི་དབང་དུ་བཏང་ན་ནི་དེ་ནི་ཁྲག་དེ་ལྟ་ཚོད་མ་བྱས་ན་བསིལ་ཟས་གཡའ་ཟས་ནད་སོགས་དུས་ཀྱིས་འཇོམས་ཟེར་གསུངས་ཡོད་བ། དེ་ནས་ཁྲག་དེ་ལུས་པོ་ལ་ལྟ་ཚོད་མ་བྱིན་པ་བྱས་ན་ནི་བསིལ་རེ་ཟེར་གི་རེད། དེ་གཡའ་ཟེར་འགྲོ་གི་རེད། དཔེར་ན་ཕོར་པ་གཅིག་ལ་གཡའ་གཅིག་གསེར་གྱིས་བརྡུངས་པའི་ཕོར་པ་གཅིག་ལ་གཡའ་གཅིག་གོས་ཡོད་ན། དེ་ནི་དེ་ལྟ་བ་ཕྱི་ཐག་ཆོད་ཕྱི་ཐག་ཆོད་ནས་ཚོད་མེད་པར་བྱས་སོང་ན་དེ་ནི་གཡའ་དེ་ཟེར་འགྲོ་དུས་གསེར་དེ་ཟེར་འགྲོ་བ་བྱེད། འོ་དེ་འདྲ་བོ་ཅིག་བསིལ་ཟས་གཡའ་ཟས་ནད་སོགས་དུས་ཀྱིས་འཇོམས་ཟེར། འོ་དེ་ནི་ཁྲག་མང་པོ་བཏོན་པ་དེ་གིས་དེ་ནི་ཁྲག་ལ་བརྟེན་པའི་ནད་དེ་ཚོ་ཐམས་ཅད་དེ་ཞི་འགྲོ་གི་རེད་དེ། ཡིན་ནའང་མི་དེ་གི་ཟུངས་དེ་ཁྲག་ལ་བརྟེན་ནས་གནས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནི་བསིལ་ཟས་གཡའ་ཟས་ནད་སོགས་དུས་ཀྱིས་འཇོམས་ཟེར། འོ་དེ་འདྲ་ཅིག་གསུངས་ཡོང་དུས་འདི་ཚོ་ལ་བག་ཡོད་པ་ཅིག་ཚོད་ཡོད་པ་བྱེད་དགོས་རེད་མ་གཏོགས། དེ་ནས་ཅིག་མེད་པ་ཅིག་གི་ཁྲག་མང་པོ་ཅིག་ད་དེ་རིང་ངས་ཁྲག་དུང་པན་གང་ཟེར་ལེན་ཡོད་ཟེར་དེ་སྤོབས་པ་བྱེད་ཡ་ག་གེ་བྱེད་ཡོད་མ་རེད། དེ་ལ་ངོ་སོ་བྱེད་ཡ་ག་གེ་བྱེད་ཡོད་མ་རེད། ཁྲག་ག་ཚད་བཏང་ན་ལོང་གི་རེད་དེ། ཡིན་ནའི་ཁྲག་དེ་གི་ནད་པ་དེ་གི་ཟུངས་དང་བསྟུན་ནས་ཨ་ནི་ཁྲག་དེ་མང་ཉུང་དེ་ཙམ་གྱིས་ལེན་གི་རེད་མ་གཏོགས། དེ་ནས་དེ་ནང་ལ་ཟུངས་ཁྲག་འདྲ་པོ་ཅིག་འདྲེས་བསྡད་པ་དེ་འདྲ་ཡིན་ན་དེ་དཔེ་ནག་པོ་བསགས་པ་རེད། འོ་དེ་ནས་སྙན་བརྒྱུད་བེ་བུམ་ནག་པོ་ནང་ལ་དེ་འདྲས་གསུངས་ཡོད་བ། འོ་དེ་ནས་དེ་གི་འོ་དེ་ནས་དེ་གི་གསུངས་ཡོད་བ། དེ་ག་རེ་ཟེར་གི་རེད་གོ། སེམས་ཅན་ཀུན་གྱི་སྲོག་གཅོད་པ། ཁྲག་ཞེས་བྱ་བའི་ལས་ཀུན་གྱི། དེ་མ་རེད། དེ་གི་གསུངས་རེད་གོ། དེ་འདི་ནང་ལ། ལུས་ཀྱི་ཟུངས་ཁྲག་བཏོན་བྱུང་ན། སྙིང་ཕྱུང་བ་དང་ཁྱད་པར་མེད་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་མང་པོ་བཏང་ཡིན་ན་ད་དེ་ཡག་པོ་ཡོད་མ་རེད། རྒྱུ་མཚན་དེའི་ཆེད་དུ་དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནས་ཕོར་པ་འབྲིང་ཚད་ཀྱི་ཕྱེད་ཙམ་ལས་མང་དུའང་བཏབ་མི་རུང་ཟེར། འོ་ད་རྒྱུ་མཚན་དེ་ལ་བརྟེན་ནས་གསུངས་པ་ཡིན། དེ་བཞིན་དུ་ཁྲག་རླུང་ཅན་ལ་ཆུ་ཚན། རྒན་པོ་ཟུངས་ངན་ལ་གཏར་ཁ། ཆུ་བཞིན་ཅན་ལ་ལུམས་དང་གཏར་ཁ་མི་འཕྲོད་པ་སོགས་ཀྱང་ཤེས་པར་བྱ་ཟེར། དེ་ནས་ཁྲག་རླུང་གི་གཞི་ཡོད་པ་དེ་འདྲས་ལ་ནི་ཆུ་ཚན་དེ་བསྟེན་རུང་བ་མ་རེད་གསུངས། འོ་ད་དེ་འདྲའི་ཁྲག་རླུང་གི་ནད་གཞི་ཡོད་པ་དེ་ཚོ་ཐམས་ཅད་ལ་དེ་ནས་ཁྱབ་བྱེད་རླུང་འཁྲུགས་པ་ཡིན་པ་རེད། ཁྱབ་བྱེད་རླུང་དེ་སྙིང་ལ་གནས་བསྡད་ཡོད་རེད་བ། འོ་ད་ཁྱབ་བྱེད་རླུང་ནི་སྙིང་ལ་གནས་པ་དེ་ལུས་ཀུན་ཁྱབ་པར་བྱེད་ཅིང་ལྡན་འབྱུང་འགྲོ་བརྐྱང་བསྐུམ་བྱེད་མཚུངས་བྱ་བ་འཕར་བ་ལུས་ཟེར། འོ་ད་རྩ་བའི་རླུང་ལྔ་གི་ཡ་གྱལ་ཁྱབ་བྱེད་རླུང་ཞེས་པ་དེ་སྙིང་ལ་གནས་བསྡད་ཡོད་རེད། དེ་ཁྲག་རླུང་སྟོད་འཚང་ཟེར་རྒྱུ་དེ་ཁྲག་རླུང་ཟེར་རྒྱུ་དེ་ཁྱབ་བྱེད་རླུང་འཁྲུགས་ཁྲག་རླུང་སྟོད་འཚང་ཞེས་ཟེར་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་དེ་ནི་ཁྲག་རླུང་གི་ནད་དེ་ལ་ཁྱབ་བྱེད་ཀྱི་རླུང་འཁྲུགས་པ་ཡིན་པས་ཁྱབ་བྱེད་རླུང་དེ་སྙིང་ལ་གནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁྲག་རླུང་གི་ནད་གཞི་ཡོད་པའི་མི་དེ་ཚོ་ལ་སྙིང་གི་ན་ཚ་དེ་ཡོད་པ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཁྲག་རླུང་ཅན་ལ་ཆུ་ཚན་སྤང་དགོས་གསུངས། ད་ཆུ་ཚན་དེ་སྤངས་ན་དེ་ནི་སྙིང་ཁམས་ལ་འཕྲོད་གི་མ་རེད། འོ་དེ་འདྲ་ཡིན་དུས་དེ་ནི་ཁྲག་ཤས་ཆེ་བ་ནང་གསེས་ལ་ཁྲག་རླུང་ལའང་ཁྲག་ཤས་ཆེ་བའི་སྟོད་འཚང་གི་རིགས་གཅིག་དང་རླུང་ཤས་ཆེ་བའི་སྟོད་འཚང་གི་རིགས་གཅིག་གཉིས་ཡོད་པ་རེད། ད་གཉིས་པོ་དེ་ནང་ནས་ལྷག་པར་དུ་དེ་ དེ་ནི་ཕྲ་ཞིང་ཆེ་བ་གི་སྟོབས་མཚུངས་དེ་ཚོ་ལ་དེ་ནི་ཆུ་ཚན་རྩ་བ་ནས་མི་འཕྲོད་པ་དེ་འདྲ་ཅིག་རེད། འོ་དེ་འདྲ་ཡིན་དུས་ཁྲག་རླུང་ཅན་ལ་ཆུ་ཚན་བྱས། རྒན་པོ་ཟུངས་ངན་ལ་གཏར་ཁ་བྱས། ད་རྒན་པོ་དེ་རྒས་པ་རླུང་མེད་དར་མ་མཁྲིས་པའི་མེ། བྱིས་པ་བད་ཀན་མེ་ཡིས་ན་སོའི་གཉེན་ཟེར་གསུངས་ཡོད། ད་རྒས་པོ་དེ་རྒན་པོ་ཟེར་རྒྱུ་དེ་འབྱུང་བ་གི་ཁམས་ཐམས་ཅད་དེ་རིམ་བཞིན་ཉམས་འགྲོ་གི་ཡོད་རེད། དེ་ཉམས་འགྲོ་དུས་དེ་ནི་རང་བཞིན་གྱི་དེ་ནི་རླུང་ནད་ཅན་དུ་འགྱུར་འགྲོ་གི་ཡོད་རེད། ད་དེ་ལ་རླུང་ནད་བྱུང་ན་ཤིན་ཏུ་ཡུན་གཉན་པོ་ཡིན་གསུང་བ་རེད། དེ་འདྲ་ཡིན་དུས་དེ་ནི་རྒན་པོ་ལ་ད་རུང་གཏར་ཁ་བྱས་ན་དེ་ནི། གཏར་ཁ་ཟེར་རྒྱུ་དེ་དེ་ནི་ཁྲག་དེ་མར་འགྲོ་གི་ཡོད་རེད། དེ་ནང་ལ་མ་མ་དེ་ནད་ཁྲག་གཏར་གི་ཡོད་རེད། དེ་ཡིན་ནའང་ད་དེ་གཏར་ཁ་ཟེར་རྒྱུ་དེ་ཁྲག་ཟེར་རྒྱུ་དེ་ཁོ་རང་གི་ལུས་པོ་ནང་ལ་ད་ཚད་ངེས་ཅན་ཅིག་ལ་ཡོད་མ་རེད། དེ་ཡིན་དུས་ཁྲག་དེ་ཉུང་རུ་ཕྱིན་སོང་ན་དེ་ནི་རང་བཞིན་གྱིས་རླུང་ལྡང་ཡོང་གི་ཡོད། བྱས་ཙང་རྒྱུ་མཚན་དེ་ཡི་སྟེང་དུ་རྒན་པོ་ཟུངས་ངན་ལ་གཏར་ཁ་བྱས། ད་ཟུངས་ངན་ཟེར་རྒྱུ་དེ་ལུས་སྐམ་ཞིང་ཤ་རིད་པ་དེ་འདྲ་པོ་ཅིག་དེ་ལ་ད་ཟུངས་ངན་ཞེས་བརྗོད་པ་ཡིན་པ་རེད། ད་ཟུངས་ངན་དེ་འདྲ་ལ་དེ་ནས་ལུས་སྐམ་པ་ཤ་རིད་པ་ཁྲག་དམའ་བ་དེ་འདྲ་ཅིག་ལ་དེ་ནས་གཏར་ཁ་ཅིག་བྱས་ཡིན་ན། ཨ་ནི་མི་དེ་སྲོག་དེ་ཁྲག་ལ་བརྟེན་འདུག་ཁྲག་ལ་བརྟེན་འདུག་དུས་དེ་ནས་ཟུངས་ངན་པ་ལ་གཏར་ཁ་འདྲ་བྱས་ཡིན་ན་དེ་ནས་ཁོ་གི་ཁྲག་དེ་འདང་གི་ཡོད་མ་རེད། ད་མ་འདང་བ་ལ་ད་རུང་གཏར་ཁ་བྱས་ཡིན་ན་དེ་ཟུངས་རྟེན་དེ་ཉམས་ནས་དེ་སྲོག་ལ་ཉེན་ཁ་འདྲ་པོ་དེ་འདྲ་ཡོད་དུས་རྒན་པོ་ཟུངས་ངན་ལ་གཏར་ཁ་དེ་མི་འཕྲོད་གསུངས། ཆུ་བཞི་ཅན་ལ་ལུམས་དང་གཏར་ཁ་མི་འཕྲོད་གསུངས། ད་བད་ཀན་ཆུ་བཞི་ཅན། ཤ་བ་དང་འོར་དང་དམུ་ཆུ་ལྟ་བུ་གི་ནད་གཞི་ཡོད་པ་དེ་འདྲས་དེ་ལ་ད་ལུམས་རྩ་བ་ནས་འཕྲོད་གི་མ་རེད། ལུམས་ཟེར་རྒྱུ་དེ་བ་སྤུའི་བུ་ག་ནས་ནད་རླུང་ཕྱིར་འདོན་པར་བྱེད་པའི་ཐབས་དེ་ལྟ་བུ་ཅིག་རེད་བ། འོ་ད་ལུམས་དེ་བྱ་བའི་ཡུལ་དེ་དེ་ནས་རྐང་ལག་གི་ཆུ་རྒྱུས་འདྲ་པོ་དེ་འདྲས་འཁུམས་སོང་བ་འདྲ་པོ་དང་། འབྲས་དང་གྲུམ་བུ་ལ་སོགས་པ་དེ་འདྲས་ཀྱི་ནད་གཞི་ལ་ད་རྐང་བམ་ལ་སོགས་པ་དེ་འདྲས་ཀྱི་ནད་གཞི་ལ་བྱེད་ཡིན་པ་རེད། ཆུ་བཞི་ཅན་དེ་འདྲས་ཡིན་ན་ད་ལུམས་དེ་རྩ་བ་ནས་འཕྲོད་གི་ཡོད་མ་རེད། དེ་ནི་གཏར་ཁ་དེ་ཁོའི་ཆུ་བཞི་ཅན་དེ་ག་ལ་བྱུང་བ་རེད། འོ་ཆུ་བཞི་ཅན་དེ་ཕོ་བའི་མེ་དྲོད་ཉམས་པ་ལ་བརྟེན་ནས་དེ་ལྟར་དྭངས་མ་འཇུ་བའི་ལམ་དུ་སྙིགས་མ་ཤོར་བ་དེ་འདྲ་བོ་ཅིག་ཡིན་པ་རེད། ཤ་བ་ཡིན་ན་རེད། འོར་ཡིན་ན་རེད། དམུ་ཆུ་ཡིན་ན་རེད། ཐམས་ཅད་དེ་དེ་ནས་ཕོ་བའི་མེ་དྲོད་རྣམ་པ་གསུམ་གྱི་མྱོག་བཞུ་དྭངས་སྙིགས་དེ་ཚུལ་བཞིན་དུ་བྱེད་མ་ཐུབ་ནས། དེ་ནས་ཕོ་བའི་མེ་དྲོད་ཉམས་པ་དེ་འདྲ་བོ་ཅིག་ལ་བརྟེན་ནས་དྭངས་མ་འཇུ་བའི་ལམ་དུ་དེ་ནས་སྙིགས་མ་ཤོར་བ་དེ་ལྟ་བུ་ཅིག་ལ་དེ་ནས་ཆུ་བཞི་ཅེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས། དེ་ནས་ཆུ་བཞི་དེ་འདྲ་ཅིག་ལ་གཏར་ཁ་འདྲ་བོ་བྱས་པ་ཡིན་ན། དེ་ནས་ད་ལོག་པའི་གི་དཔྱད་རེད། ཆུ་བཞི་ཅན་ལ་ལུམས་བྱས་ན་ཡང་ལོག་པའི་གི་ད་སྨན་དཔྱད་བྱས་པ་རེད། ད་འདི་ཚོ་འདྲ་པོ་ཅིག་ཆ་མཚོན་ནས་བྱས་ན་རྩ་བ་ནས་ནད་དང་དཔྱད་གཉིས་དེ་དེ་ནས་མི་འཕྲོད་པ་དེ་འདྲ་ཅིག་ཡིན་དུས་འདི་ཚོ་གི་རིགས་ལ་དེ་དུས་ནམ་ཡང་འདི་རིགས་དེ་མི་འཕྲོད་པ་ཡིན་དུས། དུག་ལྟར་དུ་འཛེམ་དགོས་པ་དང་བག་ཡོད་པར་བྱ་དགོས་གསུངས་པའི་དོན་འདྲ་པོ་ཅིག་རེད། ཆུ་བཞི་ཅན་ལ་ལུམས་དང་གཏར་ཁ་མི་འཕྲོད་པ་སོགས་ཀྱང་ཤེས་པར་བྱ་གསུངས། ད་རླུང་ཆེན་གོང་མའི་ཆང་དང་ཟེར། ད་རླུང་ཆེན་དེ་དེ་ནས་རྐང་བམ་ནད་ཀྱི་རླུང་ཆེན་དེ་གོང་མའི་གོང་དུ་སྨོས་པ། ད་ཆང་དང་བྱ་གྲིབ། ད་ཆང་གི་ངན་ཁྲག་ཆུ་སེར་དེ་བཤད་ཀྱི་ཡོད་རེད། འོ་ད་བྱ་གྲིབ་དེ་གི་དེ་ནས་དེ་རླུང་དེ་བཤད་ཀྱི་ཡོད་རེད། ད་དེ་ཁྲག་རླུང་གི་རྒྱུ་དེ་ཁྲག་དང་རླུང་གཉིས་རེད། འོ་དེ་འདྲ་ཡིན་དུས་སྔ་མ་གི་དེ་ནས་ཁྲག་ཞེས་པ་དང་ཕྱི་མ་གི་རླུང་ཞེས་པ་གི་རྒྱུ་ལྟ་བུ་འཇོག་ཡོད་པ་རེད། ད་སྔོ་ཚོད་དེ་ནི་སྤྱི་ལ་རོ་སྐྱུར་སྔོ་ངད་འཇུ་དཀའ་ཀུན་ལ་སྤང་ཟེར་གསུངས་ཡོད་པ་དེ་ནི་ད་སྔོ་ཚོད་དེ། ད་སྔོ་ཚོད་ཟེར་རྒྱུ་དེ་མེ་ཡི་རྩོལ་བ་ལས་བྱེད་པ། མེ་ཡི་རྩོལ་བ་ལ་བརྟེན་ནས་དེ་ནས་འདེབས་འཛུགས་བྱེད་པ་གི་དེ་འདྲ་གི་རིགས་ལ་སྔོ་ཚོད་ཞེས་བརྗོད་པ་ཡིན། སྔོ་ངད་ཟེར་རྒྱུ་དེ་མེ་ཡི་དེ་ནས་རྩོལ་བ་ལ་བརྟེན་ནས་བྱེད་པ་མ་ཡིན་པ་རང་བཞིན་དུ་རི་ལ་བྱེད་པ་དེ་ལྟ་བུ་ཅིག་ལ་དེ་ནས་སྔོ་ངད་ཞེས་བརྗོད་པ་ཡིན་པས། ད་དེ་གཉིས་ཁྱད་པར་འདྲ་པོ་ཅིག་དེ་འདྲ་ཡོད་པ་ཟེར་སྔོན་མ་གི་དེ་གསུང་དེ་ཚོ་དེ་ཡོད་པ་རེད། ད་སྔོ་ཚོད་ཟེར་རྒྱུ་དེ་དེ་ནས་ང་རང་ཚོ་མེ་ཡི་རྩོལ་བ་ལ་བརྟེན་ནས་དེ་ནས་འདེབས་འཛུགས་བྱེད་པ་དེ་འདྲ་གི་རིགས་དེ་ལ་ད་སྔོ་ཚོད་ཟེར། སྔོ་ངད་ཟེར་རྒྱུ་དེ་དེ་ནི་མེ་ཡི་རྩོལ་བ་ལ་བརྟེན་པ་མ་ཡིན་པ། དེར་རི་ལ་རང་བཞིན་དུ་སྐྱེས་པ། དེ་ནི་བཟའ་བར་འོས་པ་གི་དེ་ཚོ་རིགས་དེ་ཚོ་དེ་ནི་སྔོ་ངད་ཟེར། འོ་དེ་ལྟ་བུ་དེ་གཉིས་ཡང་ཁྱད་པར་འདྲ་པོ་ཏོག་ཙམ་ཡོད་པ་རེད། སྔོ་ཚོད་སོགས་ནད་ཡོད་མེད་གང་གི་སྐབས་སུ་ཡང་སྤང་དགོས་ཟེར། ད་དེ་ནས་དེ་ཚོ་ཐམས་ཅད་དེ་རྐང་བམ་གྱི་ནད་ཡོད་ན་འདྲ་མེད་ན་འདྲ་རྣམ་པ་ཀུན་ཏུ་ལ་ དེ་ནི་གང་གི་སྐབས་སུའང་སྤང་དགོས་གསུངས་པ་རེད། ད་འདི་ཚོ་ཐམས་ཅད་དེ་མེ་སྐྱེད་པར་བྱེད་པའི་ཆང་གིས་ཁྲག་སྐྱེད་པར་བྱེད་པ། བྱ་བྲལ་གྱིས་རླུང་སྐྱེད་པར་བྱེད་པ། སྔོ་ཚོད་ཀྱིས་ཕོ་བའི་མེ་དྲོད་ཉམས་པ་ལ་སོགས་པ་དེ་འདྲ་བྱེད་པ་ཡིན་པ། དེ་ནད་ཡོད་མེད་གང་གི་སྐབས་སུའང་དེ་ལྟ་བུ་གྱི་དེ་ནས་མི་ན་བར་གནས་པར་འདོད་པ་དག་གིས་དེ་ནི་དུས་རྟག་ཏུ་དུག་བཞིན་དུ་སྤང་དགོས་ཤིང་ཅེས། རླུང་ཤས་ཤིན་ཏུ་ཆེ་ན་ན་བའི་སྐབས་ཤ་ཅུང་ཟད་ཙམ་བསྟེན་དུ་རུང་ངོ་ཅེས། ད་རླུང་ཤས་ཤིན་ཏུ་ཆེ་བ། ད་རླུང་ཤས་ཤིན་ཏུ་ཆེ་བ་ཟེར་ན་དེ་ནི་དྲི་ཆུ་དེ་ཆུ་འདྲ་བ་ལྦུ་བ་ཆེ་བ་འབྱུང་བ། དེ་རྩ་དེ་རྩ་སྟོང་སྐབས་སུ་སྡོད་པ། འོ་དེ་བཞིན་དུ་དེ་ནས་གཉིད་ཡལ་བ། སེམས་རྣལ་དུ་མི་གནས་པ། འོ་ད་དེ་ནས་གཟི་བ་ངེས་མེད་དུ་འཕོ་བ་འདྲ་པོ་དེ་འདྲ་པོ་དེ་བྱུང་བ་ཡིན་ན་རླུང་གི་རྟགས། དེ་འདྲའི་གི་རླུང་ཤས་ཤིན་ཏུ་ཆེ་ན་ཟེར། ད་ཤིན་ཏུ་ཆེ་ན་ཟེར་འོང་དུས་ད་སྟོབས་ཅན་གྱི་རླུང་རེད་བ། ད་སྟོབས་ཅན་གྱི་རླུང་རེད། ཤིན་ཏུ་ཆེ་བ་ཟེར་དེ་སྟོབས་ཅན་གྱི་རླུང་རེད། དཔེར་ན་བྱང་པ་ལྷུན་སྡིངས་པ་བདུད་རྩི་འཇོམས་མེད་ཀྱིས་གསུངས་ཡོད་བ། དཔེར་བརྗོད་རླུང་ནད་ལྟ་བུ་ཀུན་ཤེས་བྱ། གནོད་བྱ་བཅུ་ཡི་ནང་ནས་རུས་པ་ལ། ཡུལ་ཡང་ངེས་ཅན་གྲང་བ་རླུང་གི་ཡུལ། དུས་ནི་དབྱར་དུས་དགུང་དང་ཐོ་རངས་ལྡང་། རང་བཞིན་བདུན་ལས་རླུང་གིས་བསྐྱེད་པའི་མེ། ན་ཚོད་གསུམ་ལས་རྒས་པ་རླུང་མེ་གསུམ། ནད་ཀྱི་ཁམས་ཀྱང་རླུང་ནད་ཞེས་བྱ་བ། ནད་ནི་སྤྱི་སྐད་ལ་བརྟེན་སྨན་ནང་གནས། མེ་དྲོད་རྣམ་པ་གསུམ་ལས་འཕེལ་འགྲིབ་ཆེ། ཉམས་གསོའམ་ལུས་ཀྱི་སྟོབས་ཤེད་དམན་པའི་མེ། འདི་བཅུ་ལྡན་ན་ཤིན་ཏུ་སྟོབས་ཆེའི་རླུང་། དྲུག་བདུན་ཙམ་ན་རླུང་ནད་འབྲིང་པོ་སྟེ། བཞི་དང་བཞི་ལྔ་ཙམ་ལ་རླུང་ནད་ཆུང་ངུའོ་ཟེར། འོ་དེ་ལྟ་བུ་དེ་གསུངས་ཡོད། ད་འདི་རླུང་ཤས་ཤིན་ཏུ་ཆེ་ན་ཟེར་གྱི་དེ་སྟོབས་ཅན་གྱི་རླུང་ཡིན་པ་རེད། འོ་ད་དེ་ནས་ཀུན་ལ་གནོད་བྱ་ལ་སོགས་ཆོས་བཅུ་ཅན། མཛོ་ཁ་ལུག་ཁ་ལྟ་བུ་མཚམས་པའི་བཅོས་ཟེར། འོ་དེ་ལྟ་བུ་ཅིག་ད་སྟོབས་ཅན་གྱི་བཅོས་ཆེན། འོ་དེ་ཤིན་ཏུ་ཆེ་ན་ན་བའི་སྐབས་ཤ་ཅུང་ཟད་བསྟེན་དུ་རུང་གསུངས། ད་ཤ་དེ་གི་དེ་ནི་ལུས་ཀྱི་ཟུངས་ཏེ། ལུས་ཟུངས་གསོ་བྱེད་ཤ་འདྲ་གང་ཡང་མེད་ཟེར། འོ་གསུངས་ཡོད་བ། ལུས་ཟུངས་གསོ་བར་བྱེད་པ་དེ་ནི་ཤ་འདྲ་པོ་དེ་གཞན་པ་དེ་ཅིས་མེད་ཟེར། ད་ཟས་ཀྱི་ནང་ལ་ཤ་འདྲ་པོ་དེ། དེ་ནི་ལུས་ཟུངས་གསོ་བ་ལ་དེ་འདྲ་པོ་དེ་ལས་ལྷག་པ་མེད་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ཤ་ཅུང་ཟད་བསྟེན་དུ་རུང་ཟེར། ད་ཡང་ཚད་ལས་ཐལ་བ་དེ་འདྲ་ཟེར་བ་ཡིན་ན་ཡང་དེ་ཁྲག་མཁྲིས་ཀྱི་སྟོབས་ཞན་པ་ལ་སོགས་པ་དེ་འདྲ་བྱས་ནས་སླར་ཡང་ཁྲག་རླུང་གི་ནད་དུ་འགྱུར་བ་དེ་འདྲ་མི་རུང་། བསྟེན་མི་རུང་བ་དེ་འདྲ། དེ་ནི་ཤ་ཅུང་ཟད་བསྟེན་དུ་རུང་ངོ་གསུངས་པ་རེད། ད་དངོས་སུ་མ་གསུངས་ཀྱང་ཤུགས་སུ་ལ་དེ་ལྟ་བུ་ཅིག་གོ་དགོས་པ་རེད། ནད་འདིའི་སྟེང་བླ་གཉན་གྱི་ནད་གོང་སྨོས་རྣམས་དང་ཁྱད་པར་ཚབས་ཆེ་བ། ཁྱད་པར་ཚབས་ཆེ་བ་འབམ་ཆུ་བཞིན་ལ་འགྱུར་ཉེན་ཆེ་བས་དེ་ཡི་རྟགས། ད་བླ་གཉན་ཟེར་རྒྱུ་དེ་དེ་ནི་དེ་ལྟ་བུ་ཅིག་ལ། སྔ་མའི་ནད་མ་ཞི་བའི་སྐབས་ཕྱི་མ་ནད་གཞན་ཞིག་སྣོན་མ་བྱུང་བ་ལ་དེ་ནི་བླ་གཉན་ཞེས་བརྗོད་པ་ཡིན་པ་རེད། ད་ཟླ་ཟེར་ལས། ནད་སྔ་མ་གནས་པའི་སྟེང་དུ་ནད་ཕྱི་མ་བྱུང་ནས་སྡུག་བསྔལ་དང་རྗེས་སུ་འབྲེལ་བར་བྱེད་པ་ནི་བླ་བསྣན་ཞེས་བྱའོ་ཟེར། འོ་ད་ལོ་ཆེན་རིན་ཆེན་བཟང་པོ་གིས་བསྒྱུར་བཞག་པ་དེ་ཚོ་ནང་ལ་དེ་ནི་བླ་བསྣན་ཟེར། ད་ཕྱིས་སུ་ལ་དེ་ནི་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གིས་གསར་མ་ཡོན་ཏན་མགོན་པོ་གིས་དེ་ནི་དཔལ་ལྡན་རྒྱུད་བཞིན་དེ་སྐད་གསར་བཅད་ཀྱིས་བཅོས་ཏེ་གཏན་ལ་ཕབ་པ་ཡིན་ཟེར་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་སྐད་གསར་བཅད་ལ་དེ་ནི་བླ་བསྙེན་ཟེར། ག་འོ་གཉའ་ནས་བསྙེན། ཟླ་གཉིས་པ་དེ་ཚོ་ལ་བླ་བསྣན་ཟེར། བ་འོ་ར་ད་དང་སྣ་ནས་བསྣན། འོ་སྣོན་མ་གི་ནད་དེ་ལྟ་བུ་ཅིག་འབྱུང་བ་རེད་བ། ནད་སྔ་མའི་སྟེང་དུ་ནད་ཕྱི་མ་བྱུང་ནས་སྡུག་བསྔལ་དང་རྗེས་སུ་འབྲེལ་བར་བྱེད་པ་ནི་བླ་བསྣན་ཞེས་བྱའོ་ཟེར། ད་འདི་ཚོ་བླ་གཉན་གྱི་འབྲི་སྲོལ་གཉིས་པ་ཅིག་རེད། འོ་དེ་བཞིན་དུ་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པའི་པོད་དམར་ལས། ནད་ཀྱི་སྟེང་དུ་ནད་གང་ཞིག་འཆི་དུས་དག་ཏུ་བྱུང་བ་ཡིས། གསོ་བ་དག་ལ་གེགས་བྱེད་པས། དེ་ལ་བླ་གཉན་ཞེས་སུ་བཤད་ཟེར། དེ་ལའང་ཞུགས་དང་ལོག་པ་དང་སྡོམ་པའི་དབྱེ་བ་གསུམ་དུ་བཤད་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག། འོ་བདེ་བའི་འདོད་འཇོ་ལས། བླ་གཉན་ནི་སྣོན་མའི་མིང་སྟེ། ནད་གཅིག་གི་སྟེང་དུ་གཅིག་འབྱུང་བའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། ད་འདི་ནང་གསེས་སུ་དབྱེ་ན་ཞུགས་པའི་བླ་གཉན། ལོག་པའི་བླ་གཉན། སྡོམ་པའི་བླ་གཉན་ཟེར། ཞུགས་དང་ལོག་དང་སྡོམ་པ་གསུམ་དུ་བཤད་ཟེར། བཤད་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་ལྟ་བུ་ཅིག་ལ་བླ་གཉན་གྱི་ནད་ཞེས་བརྗོད་པ་ཡིན་པས། ནད་འདིའི་སྟེང་བླ་གཉན་གྱི་ནད་གོང་སྨོས་རྣམས་དང་ཟེར། ད་བླ་གཉན་གྱི་ནད་གོང་སྨོས་དེ་ད་ལྟ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ད་ ད་ཕོ་བ་གི་ནད་བྱུང་ན་བླ་གཉན་གྱི་ཕོ་བ་གི་ནད་བྱུང་ན་དེ་འདྲ་བྱེད་དགོས་རེད། འོ་ད་གློ་བ་གི་ནད་བྱུང་ན་དེ་འདྲ་བྱེད་དགོས་རེད་ཟེར། དེ་ནས་རེ་རེ་བཞིན་དུ་དེ་ནས་ཡ་གི་སྨན་དང་བཅས་པ་དེ་མིང་དེ་དངོས་སུ་དེ་ནས་མདོ་ནས་དེ་ལྟ་བུ་གྱི་བླ་གཉན་གྱི་ནད་བཅོས་ཐབས་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་བླ་གཉན་གྱི་ནད་གོང་སྨོས་རྣམས་དང་། ཁྱད་པར་ཚབས་ཆེ་བ་ཆུ་བཞི་འབྱུང་ཉེན། ཆུ་བཞི་ལ་འབྱུང་ཉེན་ཆེ་བས་དེ་ལྟ། ད་ཆུ་བཞི་དེ་དབང་བམ་གྱི་ནད་ཀྱི་རྗེས་སུ་ལ་ཆུ་བཞི་འབྱུང་ཉེན་དེ་བམ་ཆུ་བཞི་འབྱུང་བ་དེ་ད་ཡང་དེ་མང་པོ་འདྲ་པོ་དེ་འདྲས་ཀྱི་ནད་འགྱུར་དེ་ད་དེ་ཆུ་བཞི་ལ་འབྱུང་ཉེན་ཆེ་བ་ཡིན་པས་དེའི་རྟགས། ཆུ་ལ་ལྦུ་བ་གསོབ་བྱེད། ད་ལྦུ་བ་གསོབ་པ་དེ། དེ་ནས་བད་ཀན་གྱི་མཚན་ཉིད་སྐྱེ་བ་དང་བརྟན་པ་དང་རྟུལ་བ་དང་འབྱར་བག་གི་ཆ་དེ། དེ་ནས་སྐྱི་ཐུར་འཇམ་བརྟན་འབྱར་བག་གི་ཆ་དེ། འཕེལ་བའི་རྟགས་སུ་ལྦུ་བ་གསོབ་གསོབ་དེ། ད་ལྦུ་བ་མཆིལ་མ་འདྲ་ན་བད་ཀན་ནད་ཟེར། ད་དེ་ལྟ་བུ་ཡིན་དུས་དེ་ནས་དྲི་ཆུ་དེ་དཀར་ཡོལ་ལྟ་བུ་ཆུ་དྭངས་སའི་སྣོད་ནང་བླུགས་ཡོང་དུས་ཆུ་ཐུར་གྱིས་དཀྲུགས་ཡོང་པའི་ཚེ་ལ་དེ་ནས་ལྦུ་བ་གསོབ་པ་དེ་སྣོད་ཁེངས་པ་ལྟ་བུ་ཡང་འབྱུང་ཡོང་བ། ད་དེ་ཆུ་བཞི་འདྲ་བོ་དེ་འདྲས་འཁྲིད་ཡོང་བ་རྟགས་རེད། དེ་དབུགས་རྒོད། འོ་དེ་དབུགས་འབྱིན་རྔུབ་ཀྱི་ཁུག་པ་དེ་བར་ཐག་དེ་ཐུང་ཐུང་བྱས་ནས་བྱེད་པ་དང་། ཆུ་ཡི་མཁར་གཡོ་བ་ཟེར། ད་ཆུ་ཡི་མཁར་བྱེད། ད་ཆུ་ཡི་མཁར་གཡོ་བ་ཟེར་གོ་དུས། དེ་ནས་བཙན་པོ་གི་རྫོང་ལ་ཁྲ་ས་བྱས་པ་ལྟར། འོ་ད་ནི་ལུས་ཀྱི་ཆུ་ཁམས་དེ་དེ་ནས་ཆུ་དེ་གནས་ས་གི་མཁར་རྣམ་པ་བརྒྱད་དེ་དེ་ནས་གཡོ་ཡོང་བ་བྱེད། བུ་གོང་དང་གཅིག་ང་གདོང་དང་གཉིས། ཆུ་སོ་དང་གསུམ། ཚིགས་པ་16་གི་མདོ་དང་དེ་བཞི་བཅས། ཕོ་བ་དང་ལྔ་བཅས། བྲང་གཞུང་དང་དྲུག་བཅས། ཁ་གདོང་དང་བདུན་བཅས། མིག་དཀྱིལ་དང་བརྒྱད་དེ་ཆུ་ཡི་མཁར་བརྒྱད་དེ། ཨེ་ནི་སྐྲངས་པ་ཆུ་བའི་དོན་བཅས། ཆུ་ཡི་མཁར་གཡོ་བ་སོགས་འབྱུང་བཅས། གཡོ་བ་འབྱུང་བཅས། དེ་ལ་ཆུ་སེར་ཤས་ཆེ་ན་སྦོ་སྨན། ད་ཆུ་སེར་ཤས་ཆེ་ན་སྦོ་སྨན་གཏོང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་གསུངས་ཡོད་པ། ཚ་ཀྱང་གྲང་ཀྱང་མ་ཞུ་ན། དབྱུག་རྐང་བཀུག་ནས་འཁྱག་པ་ཡིན་ཟེར། གློ་བུར་ནད་པ་འཆི་བར་འགྱུར་ཟེར། འོ་ད་དེ་དང་པོ་དེ་ཚ་རྒྱུ་དེ་གྲང་རྒྱུ་ལ་མ་ཞུ་རྒྱུ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། འོ་དེ་ཚ་རྒྱུ་གྲང་རྒྱུ་མ་ཞུ་ན་དབྱུག་རྐང་བཀུག་ནས་འཁྱག་པ་ཡིན། ཚ་རྒྱུ་གྲང་རྒྱུ་མ་ཞུ་ན་དབྱུག་རྐང་བཀུག་ན་འཁྱག་པ་ཡིན། གློ་བུར་ནད་པ་འཆི་བར་འགྱུར་ཟེར། འོ་དེ་ཚ་རྒྱུ་ཟེར་རྒྱུ་དེ་གི་འཕྲལ་དུ་ལ་སྲོག་འཕྲོག་པ་གི་ཉེན་ཁ་ཡོད། བྱས་ཙང་དེ་ཡིན་གཅིག་མིན་གཅིག་དེ་གྲང་རྒྱུ་ལ་ཕར་ཞུ་དགོས་པ་ཡིན་པ་རེད། དེ་ལ་ཆུ་སེར་ཤས་ཆེ་ན། ད་དེ་ཚ་བའི་ཚ་རྒྱུ་གི་རྟགས་རེད་པས། དེ་ལ་དེ་ནི་སྦོ་སྨན་བདུན་པ་བྱས། དེ་ལ་ཆུ་སེར་ཤས་ཆེ་ན་དེ་སྦོ་སྨན་བདུན་པ་བྱས། གུར་གུམ་ཆུ་འབེབས་བྱས། འོ་ད་འདི་ཚོ་ཐམས་ཅད་དེ་ཚ་རྒྱུ་དེ་གྲང་རྒྱུ་ལ་ཞུ་བའི་ཐབས། འོ་དེ་དེ་འདྲས་ཡིན་པ་རེད། ཆུ་མདོག་ལྟར་རེད་ན་གླང་ཆེན་ཆུ་སྦྱོར་བྱས། དེ་ནི་ཆུ་ཡི་ཁ་དོག་ལྟར། ཤ་ལ་དཀར་བ་དེ་ལྟ་བུ་ཆུ་བྱུང་སོང་ན་ནི་གླང་ཆེན་ཆུ་སྦྱོར་རོ། དར་ལེབ་16་རྣམས་བ་སྨན་དང་ལྟག་སྤྲོད་དུ་གཏོང་ཟེར། ད་བ་སྨན་ག་རེ་རེད། ཨ་ལོང་ཟེར་སོང་ཡིན་པ། འོ་ཡ། དེ་ནི་ཨ་ལོང་ཟེར་སོང་དེ། སྙན་བརྒྱུད་ཨ་དཀར་35་བྱས། དེ་ནི་གླང་ཆེན་18་བྱས། འོ་དེ་སྦོ་སྨན་དེ་ག་རེ་ཟེར་གི་རེད། འོ་གསེར་ཐང་18་བྱས། འོ་དེ་ཚོ་དང་དེ་ནས་བ་སྨན་དང་ལྟག་སྤྲོད་དུ་གཏོང་ཟེར། ད་རྒྱབ་བསྣོལ་བའི་ཚུལ་དུ་གཏོང་། སྤྱིར་ཆུ་བཞི་འབྱུང་ཉེན་ཅན་ལ་གླང་ཆེན་18་ཚབ་ཏུ་གངྒཱ་ཆུ་སྦྱོར་གཏོང་བ་ལེགས་བྱས། ད་དེ་ནས་སྤྱིར་ན་ཆུ་བཞི་འབྱུང་ཉེན་ཅན་དེ་འདྲའི་གི་རིགས་ལ། དེ་ནས་དྲི་ཆུ་ལྦུ་བ་གསོབ་པ་འདྲ་བོ་དེ་ཉེན་ཁ་ཡོད་པ་དེ་འདྲའི་ཅན་ལ་ནི་གླང་ཆེན་18་ཀྱི་ཚབ་ཏུ་གླང་ཆེན་གངྒཱ་ཆུ་སྦྱོར་གཏོང་བ་ལེགས་གསུངས། འོ་དེ་གླང་ཆེན་གངྒཱ་ཆུ་སྦྱོར་གཏོང་བ་ལེགས་གསུངས། ད་གླང་ཆེན་18་དེ་ད་རུང་ཏོག་ཙམ་ཅིག་དེ་སྙོམས་པ་འདྲ་བོ་ཅིག་གངྒཱ་ཆུ་སྦྱོར་དེ་ཏོག་ཙམ་ཅིག་ཡོང་དེ། འོ་ཡ། ད་དེ་འདྲ་ཡིན་དུས། སྤྱིར་ཆུ་བཞི་འབྱུང་ཉེན་ཅན་ལ་གླང་ཆེན་18་ཚབ་ཏུ་གངྒཱ་ཆུ་སྦྱོར་གཏོང་བ་ལེགས་གསུངས། ད་དེ་གླང་ཆེན་གངྒཱ་ཆུ་སྦྱོར་དེ་ཏོག་ཙམ་ཤུགས་ཆེ་བ་རེད་བ། གླང་ཆེན་18་ལས། དེ་ནས་གངྒཱ་ཆུ་སྦྱོར་དེ་ཤུགས་ཆེ་བ་ཡིན་དུས། ཨ་ནི་གངྒཱ་ཆུ་སྦྱོར་དེ་གཏོང་བ་ལེགས་ཟེར། ད་ཆུ་ཡི་གདོང་དེ་ཕར་ལྡོག་པའི་ཆེད་དུ། ཆུ་ཡི་གདོང་ལྡོག་པ་ཟེར། ད་དེ་ཆུ་དེ་ཕར་བཀག་པ་གི་ཆེད་འདྲ་པོ་བྱེད། སྔོན་འགོག་འདྲ་པོ་བྱེད་ཡག་གི་ཆེད་དུ་གཏོང་བ་ལེགས་བྱས། ཆུ་བམ་ལ་འཇུ་བའི་རྟགས་ཟེར། ད་དེ་ནས་བད་ཀན་ཆུ་སོགས་དེ། ཆོས་བཞི་ཡོད་པ་དེ། དེ་ནས་ཡང་འབངས་ལ་འཇུག་པའི་རྟགས་སོ། ཆུ་དྭངས། དབུགས་དང་ཆོམ་རྐུན་བྱེད། འོ་དེ་ནས་རྐང་པ་གཟེར་ཆེ་རུ་སོང་བ་སོགས་ཡིན་ཅིང་། སྐབས་འདིར་ལ་ཕུག་ཅུང་ཟད་གཏོང་སྔ་ན་ལེགས་གསུངས། ད་དེ་འདྲའི་གི་རྟགས་བྱུང་ན་ནི། ཨ་ནི་ཆོས་བཞི་དེ་འབངས་ལ་འཇུག་པའི་རྟགས་ཡིན་པས། འོ་དེ་ནས་འདི་དུས་ལ་ཕུག་ཅུང་ཟད་གཏོང་སྔ་ན་དེ་ནི་ཡག་གི་རེད་གསུངས། གཉའ་ལྟག་ལག་ཚིགས་ན་ཟེར། དེ་ནས་དེ་རྒྱབ་ཀྱི། དེ་ནས་དཔེར་ན་སྐེ་གཉའ་བ་དང་། དེ་ནས་ལྟག་པའི་མདུན་སྒོ་ཐད་དང་། དེ་ནས་ལག་པའི་གི་ཚིགས་ཐམས་ཅད་ན་བ་དང་། དེ་ཡང་མཚན་ལ་གཟེར་ཆེ་བ་བྱུང་སོང་ན་དྲོན་པོ་དང་བསྡོངས་པ་ཡིན་པས། དྲོན་པོ་དང་བསྡོངས་པས། དེ་ནས་རྒྱུད་ཀྱི་བོང་གྲངས་25་གཏོང་བྱས། རྐང་པའི་མཐེ་བོང་གཟེར་ཆེ་ཞིང་སྐྲངས་པ་སོགས། རྐང་པའི་མཐེ་བོང་གཟེར་ཆེ་ཞིང་སྐྲངས་པ་སོགས་ལ་དྲོན་པོའི་རྟགས་བྱུང་ན། མཐེ་བོང་གཟེར་ཆེ་ཞིང་སྐྲངས་པ་སོགས་དྲོན་པོའི་རྟགས་བྱུང་ན་སྤོས་ཆུང་དང་ཀླུ་ཐུན་18་གཏོང་། ད་འདི་མཐེ་བོང་གཟེར་ཆེ་བ་དེ་ཚོ་ལ་དྲོད་ཀྱི་རྟགས་འདྲ་པོ་ཅིག་རེད་བ། དེ་ནི་གཟེར་ཆེ་ཞིང་མཐེ་བོང་གཟེར་ཆེ་ཞིང་སྐྲངས་པ་སོགས་དྲོན་པོའི་རྟགས་བྱུང་ན་སྤོས་ཆུང་དང་དངུལ་ཆུ་18་གཏོང་ཟེར། ད་སྤོས་དཀར་10་པ་གི་སྟེང་དུ་ཆུ་ལྔ་བསྣན་པ་དང་། དེ་ནས་དངུལ་ཆུ་མན་ངག་རྒྱུད་ཀྱི་ཀླུ་གདོན་གསོ་བའི་ལེའུ་ནང་གསུངས་པའི་དངུལ་ཆུ་རིན་ཆེན་18། ད་གཙོ་ལྟར་དངོས་དེ་བཞག་པ་དེ་དངུལ་ཆུ་རིན་ཆེན་18་བྱས། དེ་ལྟར་མ་བྱུང་ན། དེ་ནས་ཡོངས་གྲགས་ཀྱི་དངུལ་ཆུ་18། དངུལ་ཆུ་ས་འདུལ་བཞག་པ་དེ་དངུལ་ཆུ་18་དེ། དེ་ཐོག་གི་དེ་ནས་གཏོང་དགོས་རེད་གསུངས། འོ་དེ་འདྲ་ཡིན་དུས། ད་དེ་ནས་དངུལ་ཆུ་དེ། དྲོན་པོའི་ནད་ལ་ད་མཆོག་ཏུ་གྱུར་པ་ཅིག་དྲོན་པོའི་ནད་དང་ད་དེ་ནས་ཆུ་སེར་གྱི་ནད་ལ། ད་དངུལ་ཆུ་དེ་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་རེད་བ། འོ་དེ་འདྲ་ཅིག་དང་། རྐང་ལག་སྦྲིད་ཅིང་ན་བ་སོགས་རྩ་དཀར་གྱི་རྟགས་བྱུང་ན། ད་རྐང་ལག་དེ་རྐང་འབམ་གྱི་ནད་ཀྱི་སྟེང་དུ་རྐང་ལག་སྦྲིད་ཅིང་ན་བ་སོགས་རྩ་དཀར་གྱི་ནད་རྟགས་སུ་བྱུང་ན་ནི། ད་རྐང་ལག་སྦྲིད་ཅིང་ན་བ་སོགས་ཟེར་གོང་དུ་ད་འདི། དེ་ནས་རྐང་པ་བཤལ་བ་འདྲ་པོ་དེ་འདྲ། ད་རྐང་པ་སྦྲིད་པ་ནི་དེ་རྩ་དཀར་གྱི་རྟགས་འདུག་ག་རྩ་དཀར་གྱི་རྟགས་བྱུང་ན། ད་རྩ་དཀར་གྱི་རྟགས་བྱུང་ན་ཟེར་གོང་དུ་དེ་ནི། རྩ་དཀར་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་ཅིག་རེད། ཕྱི་རྩ་དྲུག་དང་ནང་རྩ་དར་གྱི་རྐྱང་བཏབ་13་དེ་ལ། དེ་སོན་བྱུང་བ་དེ་འདྲ་གི་བྱུང་སོང་ན་ད་ལྟ་རྩ་དཀར་གྱི་ནད་རྟགས་ཡིན་པ། རྩ་དཀར་གྱི་ནད་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་ཕྱི་རྩ་དེ་ཚོ་ལ་སྦུ་གུ་ཅན་གཉིས། འཇབ་བྱེད་གཉིས། རེ་ནག་གཉིས་ཏེ། དེ་ནས་གྲོད་ཁོག་གི་དེ་འབྲེལ་བ་གི་དེ་ནས་རྩ་མིག་ཐམས་ཅད་དེ་ནད་མིག་ཐམས་ཅད་དེ་གཟེར་བ་དང་། དེ་ནས་སྦྲིད་པ་དང་། ཚོར་བ་མེད་པ་བེམ་བེམ་པོ་གྱུར་པ་ལ་འདྲ་པོ་ལ་སོགས་པ་དེ་འདྲ་གི་རྩ་དཀར་གྱི་ནད་ཀྱི་རྟགས་བྱུང་ན་ནི་དེའི་གཉེན་པོ་དེ་ཨ་དཀར་20་བྱས། བསམ་འཕེལ་ནོར་བུ་བྱས། དེ་གཞན་དེ་ནང་ལ་གསུངས་མེད་པ་རེད་དེ། ཡིན་ནས་དེ་ནས་རྩ་དཀར་གཉེན་དང་བྲལ་བ་ཞེས་བྱ་བ་འདྲ་པོ་དེ་འདྲ་བྱུང་སོང་ན་ནི། དེ་ནི་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་བྱུ་མ་25་འདྲ་པོ་དང་། འོ་དེ་ནས་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་མཛད་པའི་ས་རིས་ཤེལ་ཚོན་འདྲ་པོ་དང་། དེ་ནས་རྒྱུད་ཀྱི་མུ་ཏིག་25་ལ་སོགས་པ་དང་། རྗེ་བཙུན་གཡུ་ཐོག་པ་གིས་གསར་མ་ཡོན་ཏན་མགོན་པོས་མཛད་པའི་ས་འཛིན་25་འདྲ་པོ་དང་། འོ་ད་དེ་ཚོ་ཐམས་ཅད་དེ། དེ་ནས་དེ་བཞིན་དུ་ད་ལི་18་འདྲ་པོ་དང་། འོ་དེ་ཚོ་ཐམས་ཅད་དེ་གཏོང་ན་དེ་ནི་བདུད་རྩི་ལྟ་བུ་ནུས་པ་འབྱུང་བ་དེ་ལྟ་བུ་ཅིག་ཡིན་པ་རེད། བསམ་འཕེལ་ནོར་བུ་གཏོང་བྱས། འདྲེན་སྡུག་སོགས་བྱུང་ན་བྱས། ད་ལ་གཉན་གྱི་ནད་འདྲེན་སྡུག་འདྲ་པོ་དེ་འདྲ་བྱུང་ན། འདྲེན་སྡུག་ཟེར་གོང་ད་མི་འཕྲོད་པའི་གི། མི་འཕྲོད་པའི་དུག་གི་རྟགས་འདྲ་པོ་དེ་འདྲ་བྱུང་སོང་ན། ད་ཕོ་ནད་འདྲ་པོ་དེ་འདྲ་བྱུང་སོང་ན་ནི། དེ་ནི་མི་འཕྲོད་པའི་རྟགས་དེ་འདྲ། ད་འདྲེན་སྡུག་སོགས་དེ་ནི་ཕོ་བ་གི་མི་བདེ་བ་དེ་འདྲ་གི་ནད་དང་བྱུང་སོང་ན་ནི། དེ་ནི་རྒྱུད་ཀྱི་རུ་རྟ་དྲུག་པ་དང་། གོང་གི་ཕོ་སྨན་ཚོ་གཏོང་བ་སོགས་འཁྲུ་ཤེས་པར་བྱའོ་ཟེར། ད་གོང་གི་ཕོ་སྨན་དེ། དེ་ནས་བྱུང་བ་མེ་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པའི་བདེ་གཤེགས་ཀུན་ཕན་འདྲ་པོ་དང་། དེ་ནས་གཡུ་ཐོག་པ་གི་རྩ་བའི་བླ་མ། འོ་དེ་གི་གཏེར་སྟོན་དཀོན་མཆོག་སྐྱབས་ཀྱིས་མཛད་པའི། འོ་དེ་ནི་བདེ་གཤེགས་སྙོམས་ལྡན་ལ་སོགས་པ། དེ་འདྲའི་མཐོ་དམན་གྱི་རིགས་སོགས་གཏོང་བ་སོགས་རིགས་ཀྱི་འཕྲོ་ཤེས་པར་བྱའོ་ཞེས་ད་གསུངས་པ་དོན་དེ་འདྲ་པོ་ཅིག་རེད། ད་13པ་དེ་བྱིས་པའི་ནད་གསོ་བའི་སྐོར་དེ་རེད།